བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ངོས་ནས། ད་ལྟ་ཉེ་ཆར་ང་རང་ཚོ་འདི་ག་ས་རྒྱ་གར་གྱི་NDTVབྱས་རེད་བ། རྣམ་རྒྱལ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། NDTVབྱས། Hindustan Timesབྱས། ཨ་ནི་རྒྱ་གར་གྱི་BBC། ཁོ་རང་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ཁོང་གི་སྤུ་གུ་ཆུང་ཆུང་དེ་ལ་ཨོ་སྐྱེ་རྒྱུ་དེ་ལ་ཁོ་རང་ཚོ་གིས་ད་མིང་ཆད་བཟོ་ཡ་གི་ཐབས་ཤེས་ཞེ་པོ་ཅིག་བཏང་གི་འདུག་ད་མི་ཌི་ཡ་འདི་ག་ས་འདི་ཐོག་ལ་ཅིག་ད་རིང་མི་མང་ཚོ་ལ་ཅིག་ཞུ་ན་བསམ་ཟེར་བ། ད་འདི་གལ་ཆེན་པོ་ཞིག་རེད། ད་འདི་རྒྱ་ནག་གུང་ཁྲན་གྱིས་རྒྱ་གར་ལ་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞུགས་ཡོད་རེད། འོ་འདི་ང་ཚོ་ཆབ་སྲིད་ཐོག་ནས་བལྟ་བར་བྱས་ན། རེད་བ། ཆབ་སྲིད་ཐོག་ནས་བལྟ་བར་བྱས་ན་རེད་བ། རྒྱ་ནག་གུང་ཁྲན་གྱིས་རྒྱ་གར་ལ་རེད་བ་ཨིན་ཕུ་ལུ་ཨེན་སི་དཔེ་ཤུགས་ཆེན་པོ་ཡོད་རེད། ད་རྒྱ་གར་གྱི་ག་ས་འདི་ག་ས་པོ་ལི་ཊི་ཤན་འདི་ཚོ་ལ་ཨིན་ཕུ་ལུ་ཨེན་སི་དཔེ་སྡུག་ཅག་ཡོད་རེད། དེ་ཡིན་དུས་ད་ལྟ་གོང་ས་མཆོག་གིས་ད་སྤུ་གུ་ཆུང་ཆུང་དེ་ལ་ཨོ་སྐྱེ་རྒྱུ་དེ་ལ་རེད་བ། Hindustan Timesབྱས་རེད་བ། NDTVབྱས། ཨ་ནི་རྒྱ་གར་གྱི་BBC། ཁོ་རང་ཚོ་གིས་འདི་བྱས་འདུག་བ། ད་ག་ས་ཁོ་རང་ཚོ་འདི་ནང་ལ་འཁོད་འདུག་བ། ད་ནིའུ་སི་པེ་པར་བྲིས་དགོས་བྱུང་ནས་དེ་ག་རེ་ད་ཁོ་རང་ཚོ་གིས་ད་ནིའུ་སི་བཤད་དགོས་བྱུང་ནས་འདི་བཤད་ཡ་འདི་རེད་བ། འདི་བཤད་ཡ་འདི་ཁོ་ཚོ་གཅིག་TRPརེད། TRPལ་འདི་ད་མི་ཌི་ཡ་གི་ལས་འགན་ཁོ་རང་ཆགས། མི་ཌི་ཡ་གི་པེ་ཤ་བཟོ་ཡ་ཡོད་ནས་མེད་ནས་གཅིག་དེ་རེད། ད་མི་ག་ཚོད་མང་ང་ལྟ་གི་འདུག་ཟེར་ལབ་ཡ་ཅིག་ཡོད་རེད་བ། མི་ག་ཚོད་ཀྱིས་མང་ང་ལྟ་སོང་ན་མི་ཌི་ཡ་ལ་དེ་ནང་བཞིན་གྱི་པེ་ཤ་རག་གི་ཡོད་རེད་བ། གཅིག་དེ་རེད། ཁོ་རང་ཚོ་གིས་མེད་ཁོ་རང་ཆག་ཏུ་ད་རྒྱལ་བ་རིན་པོ་ཆེ་ཁོང་འཛམ་བུ་གླིང་གི་ད་དེ་ག་ས་སི་པི་རི་ཅུ་ཨལ་ལི་ཌར་ཆགས་ཀྱི་ཡོད་རེད་བ། ད་ཏཱ་ལའི་བླ་མ་ལ་སོང་ན་ལམ་སང་ག་རེ་ཆགས་ཡིན་ན་ཏཱ་ལའི་བླ་མས་ག་རེ་བྱས་རེད་ཟེར་ལབ་ཡ་དེ་ལམ་སང་ཐེངས་མ་གཅིག་ཏུ་ལྟ་གི་རེད་སུ་ཡིན་ནའི། དེ་ཡིན་དུས་ཁོང་ཚོ་གིས་ད་ཁྱབ་བསྒྲགས་མཉམ་དུ་ལ་པེ་ཤ་བཟོ་ཡ་རག་གི་ཡོད་རེད་བ། གཅིག་བྱས། ཨ་ནི་གཉིས་པ་དེ་རྒྱ་ནག་གུང་ཁྲན་གྱིས་ད་ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་ཁོང་ལ་མ་བིན་ག་འདྲ་བཟོ་དགོས་ད། ཨ་ནི་གཅིག་ག་ཚོད་མིང་ཆད་ག་འདྲ་བཟོ་དགོས་ད་ལབ་ཅིག་དེ་རྒྱ་ནག་གུང་ཁྲན་གྱི་ཡོད་ནི་མེད་ནི་གཅིག་རེད་ད། ཁོང་ཚོ་གི་ཊར་གེ་ཊི་ཡོད་ནི་མེད་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ག་འདྲ་ཞུ་དགོས་ད། རྒྱལ་བ་རིན་པོ་ཆེ་ཁོང་གི་དབུ་མའི་ལམ་འདི། འདི་ལ་མི་འདས་དགག་པ་ག་འདྲ་སྐྱེ་དགོས་ད། ང་རང་ཚོའི་བོད་པའི་གདོང་ཡོད་རྒྱུ་བོད་པ་རང་ཁོང་ཚོ་ལ་དངུལ་སྤྲད་བྱས་ང་ཚོ་བོད་པའི་སྤྱི་ཚོགས་འདི་རྩ་མེད་བཏང་ག་འདྲ་བཏང་དགོས་ད་ལབ་ཀྱི་འདི་རྒྱ་ནག་གུང་ཁྲན་གྱི་ད་དེ་ཁོང་ཚོ་གི་འཆར་གཞི་རྦད་དེ་ཁོ་རང་ཚོ་གི་བོད་མི་རིགས་འདི་རྩ་མེད་བཏང་ཡ་གི་ཕན་ཁོ་རང་ཤུགས་ཆེན་པོ་ཞུགས་ཡོད་ལབ་འདུག་རྒྱ་ནག་གཞུང་གི་ད་ཕན་དམིགས་བསལ་གྱི་ད་ང་རང་ཚོ་གི་སྤྱི་ཚོགས་དེ་རྩ་མེད་བཏང་ཡ་ད་རྒྱལ་བ་རིན་པོ་ཆེ་ཁོང་གི་ད་ལེ་ག་སི་ཅིག་ཡོད་ར་མེད་པ་བཟོ་ཡ་ལ་རུམ་དེ་ཁོ་རང་ཚོ་རྒྱ་ནག་གུང་ཁྲན་གྱི་ཕན་ཁོ་ར་ཡོད་ཟེར། ད་དེ་གཏོར་བཤིག་བཏང་ཡ་གི་ལས་ཀ་ག་རེ་སུ་བྱས་པར་བྱས་ནས་རུ་བ་དེ་ལ་དངུལ་བཏང་ཡ་ཅིག་མིན་དེ་ཕན་ཁོ་རང་ཡོད་རེད་ལབ་འདུག་ད་ང་ཚོ་ད་དེ་ག་ས་བོད་གཞུང་ལ་ཕན་ཅིག་ཡོད་རུ་བ་ད་སློབ་གྲྭའི་ཕྲུ་གུ་ལ་འགྲོ་སོང་དོ་བཏང་གི་ཡིན་ལབ་ཡ་ཅིག་དམིགས་བསལ་གྱི་ང་རང་ཚོ་གི་ཕན་ཅིག་ག་ས། དངུལ་ནང་ནས་དངུལ་ཏིས་དེ་དེ་ག་ས་ང་རང་ཚོ་གི་ག་ས་ཨེ་ཇུ་ཀེ་ཤན་མི་ནི་སི་ཊར་གི་ད་ཅིག་ག་ས་ང་ཚོ་སློབ་སྦྱོང་སྤྲད་ཡ་ཆེད་དུ་ཕན་བྱ་དགོས་ཡོད་པ་དེ་ནང་བཞིན་གྱི་རྒྱ་གར་རྒྱ་ནག་གི་རྩ་མེད་བཏང་ཡ་གི་བོད་གཞུང་རྩ་མེད་བཏང་ཡ་བོད་མི་རིགས་དེ་ཁྲ་ཆིལ་བི་ཆིལ་བཟོ་ཡ་གི་ཕན་ཁོ་ར་ཡོད་ས། དེ་ཡིན་དུས་ད་ལྟ་རྒྱ་གར་ལ་ཡང་ཧང་སང་ཡོད་མ་རེད། ད་རྒྱ་གར་དྲིན་ཆེན་པོ་ཞེ་པོ་རེད། ང་རང་ཚོ་རྒྱ་གར་དྲིན་ཆེན་པོ་ཞེ་པོ་རེད་ང་ཚོ། རེད་བ། ཧང་སང་གི་དྲིན་ཆེན་པོ་རེད། ད་དེ་ལས་དྲིན་ཆེན་པོ་དེ་ཡོད་མ་རེད་ད་ང་ཚོ། རེད་བ། ཡིན་ན་ཡང་ལས་ཅི་ཡོད་རེད་བ། ཀོ་ཤིན་འདི་ལ་སླེབས་དགོས་རེད་ད། ཡིན་ན་ཡང་ད་ང་རང་ཚོ་ལོ་50 60འགྲོ་ཚར་རེད་ད། རེད་བ། ད་རྒྱ་གར་དཔེ་མ་སྲིད་དྲིན་ཆེན་པོ་རེད་ད། ད་རྒྱ་གར་དྲིན་ཆེན་པོ་དེ་ང་ཚོ་དྲིན་ལན་གསོ་ཡ་དཔེ་ཁག་པོ་རེད་ད། རེད་བ། སྐད་ཆ་དྲང་པོ་ཡིན། ག་ནས་བསམ་བློ་བཏང་བར་བྱས་ནས་ཆབ་སྲིད་ཐོག་ནས་ཡིན་ནའི་རེད། ཆོས་ཚོགས་ཐོག་ནས་བསམ་བློ་བཏང་བར་བྱས་ནས་ཧང་སང་ཡ་རེད། ཡིན་ནའི། ང་རང་ཚོའི་ཁུ་སིམ་མེར་བསྡད་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཁོང་ཡིན་ན་འཛམ་བུ་གླིང་ལ་ད་རྒྱ་གར་དེ་རྒྱ་གར་གྱི་ཆོས་དེ་རྩ་ཆེན་པོ་ཡིན་པ། རྒྱ་གར་གྱི་འདི་ག་ས་དམངས་གཙོ་དེ་རྩ་ཆེན་པོ་ཡིན་པ། རྒྱ་གར་དེ་གི་ག་རེ་ཟ་ཅིག་གི་Spiritual Understanding དེ་ཡག་པོ་ཡིན་པ་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་མཁན་ཡོད་ནི་མེད་ནི་ཅིག་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་ད། རྒྱ་གར་གྱི་ཆོས་ཅིག་ཡོད་རོ། རྩ་ཆེན་པོ་ཡིན་པ་ཅིག་ཡོད་རོ། རྒྱལ་བ་རིན་པོ་ཆེ་ཁོང་གིས་ཡོད་ནི་མེད་ནི་རེད། འགྲོ་སོང་ཨ་ན་གཅིག་མ་བཏང་ནི་རོ། གོང་ས་མཆོག་གིས་རྒྱ་གར་གྱི་ཅིག་གི་ Spiritual Understanding རྒྱ་གར་གྱི་སྔོན་མ་གི་ཅིག་གི་ Ancient Wisdom དེ་ཞེ་པོ་ཅིག་ག་དུས་ནས་ཁོང་གིས་བོད་པ་དེ་བོད་པའི་གི་ Tibetan Buddhism དེ་ཟུར་ལ་བཞག་རོ། དང་པོ་རྒྱ་གར་ནས་ཅིག་ནཱ་ལེནྡྲ་ཆོས་བརྒྱུད་ནས་ཡིན་པ། ཆོས་ཅིག་དཔེ་མ་སྲིད་ཀྱི་རྒྱ་གར་ནས་དར་རྒྱུ་རེད། རྒྱ་གར་དེ་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། རྒྱ་གར་དེའི་སྒོ་ནས་དམངས་གཙོ་ཡང་དག་པ་ཅིག་ཡོད་རོ། དེ་ག་རེ་ནས་ཅིག་པྲོ་མོ་ཊི་བྱེད་མཁན་ཅིག་ཡོད་རོ། ཡོད་ནི་མེད་ནི་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དངོས་གནས་ཟུར་ད་དེ་རེད་བ། ད་ཡིན་ན་ཡང་ད་ལྟ་བར་དུ་དེ་ག་ས་རྒྱ་གར་གྱི་ཅིག་ག་ས་པོ་ལི་ཊི་ཤན་མང་པོ་ཞེ་པོ་ཅིག་གིས་ད་ག་ས་གོང་ས་མཆོག་ལ་དེ་ག་ས་གཏའ་མ་ཕུལ་ཡ་ཅིག་ཡོད་བ། རྒྱ་གར་གྱི་དེ་ག་ས་གཏའ་མ་ཕུལ་ཡ་ལ་འབོད་སྐུལ་ཞེ་པོ་ཅིག་བྱས་རེད་དེ། ད་ལྟ་བར་དུ་གནང་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཁོང་ཌི་ཛརབ་བྱེད་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཁོང་ལ་རྒྱ་གར་གྱི་མི་དེ་གཏའ་མ་ཕུལ་ཡ་ཅིག་ཡོད་རེད་བ། འདི་ད་100%ཐམ་པ་རྒྱལ་བ་རིན་པོ་ཆེ་ཁོང་གིས་ཅིག་དཀོན་མཆོག་གསུམ་རྒྱ་གར་སྐོར་ནས་འཛམ་བུ་གླིང་ལ་ཡར་གླེང་བཀྱག་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་ཁོང་གིས་གནང་བཞག་ཡོད་རེད་བ། རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་ང་རང་ཚོ་བོད་པ་ད་གོང་ས་མཆོག་དམིགས་བསལ་གྱི་གོང་ས་མཆོག་གོང་ས་མཆོག་གིས་ག་དུས་ནས་འདི་གལ་ཆེན་པོ་མ་རེད་ཟེར། ང་ལ་གཏའ་མ་འདི་གལ་ཆེན་པོ་མ་རེད་ཟེར། འདི་ག་ས་རྒྱ་གར་གྱིས་ད་ལྟ་བར་དུ་ང་ཚོ་ལ་བྱས་བཞག་རྒྱུ་འདི་དཔེ་མ་སྲིད་ཀྱི་དྲིན་ཆེན་པོ་ཡིན་ཟེར། ད་ག་རང་གིས་འགྲིག་གི་འདུག་ཟེར། གཏའ་མ་འདི་གལ་ཆེན་པོ་མ་རེད་ཟེར། ཁོང་གིས་སེམས་པ་གཏིང་ནས་འདི་གསུང་གི་ཡོད་རེད་ད། དེ་ལས་ལྷག་རྒྱ་གར་གྱིས་གནང་གི་ཡོད་རེད་ཟེར། རྒྱབ་ནས་ཅིག་ཡོད་རེད་བ། ཡིན་ནའི་ཆབ་སྲིད་ཐོག་ནས་ཅིག་བསམ་བློ་བཏང་བར་བྱས་ན། རྒྱ་གར་གྱི་གཏའ་མ་དེ་ཕུལ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ཡིན་ནའི་ད་ལྟ་གི་ག་ས་འཛིན་སྐྱོང་བྱེད་མཁན་དེ་BJPཆགས་ཀྱི་ཡོད་རེད་བ། ད་BJPམཉམ་དུ་རྒྱ་ནག་དེ་འབྲེལ་བ་ཡོད་འགྲོ། Who knows? ད་ལྟ་དེ་ག་ས་ས་མཚམས་ལ་རྙོག་དྲ་མང་པོ་ཞེ་པོ་ཅིག་དེ་ག་ས་ཕ་གི་ལ་དྭགས་ཀྱི་ས་མཚམས་ལ་རྙོག་དྲ་མང་པོ་ཅིག་བྱུང་ཡོད་དུས། འདི་ག་ས་BJPམོ་དི་ཇི་གིས་ཞེ་དྲག་གསུང་གི་མི་འདུག་ཨ། ཤུགས་ཆེན་པོ་བདག་ལན་སྤྲད་ཡ་ཅིག་ཡོད་རེད་བ། འདི་ཤུགས་ཆེན་པོ་ཞེ་པོ་གསུང་གི་མི་འདུག་ཨ། རེད་བ། གསུང་མ་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་དེ་ཡང་དེ་ང་རང་ཚོ་དེ་ག་ས་རྒྱ་གར་པོ་ལི་ཊི་ཤན་ལྡི་ལི་གི་ཨར་ཝིན་ཁེ་ཇི་རི་ཝལ་ཁོང་གིས་ཡང་སེ་ཡང་སེ་གསུང་གི་འདུག་ཨ། ཅིག་ག་ས་ཀ་ཤི་མིར་དུ་བ། ཀ་ཤི་མིར་དུ་བ་ལ་ནི་ཞེ་པོ་ཅིག་པ་ཀི་སི་ཐན་ལ་ནི་ཞེ་པོ་ཅིག་ལབ་དགོས་རེད་ཟེར་བ། ད་དེ་རྒྱ་ནག་མཉམ་དུ་ཐུག་ཡོང་དུས་ཞེ་དྲག་ལབ་གི་མི་འདུག་བ། ཞེ་དྲག་ཁ་གྲག་གི་མི་འདུག་བ་ལབ་ཡ་དེ་ཡོངས་གྲགས་རེད་ད་དེ། རྒྱ་གར་པོ་ལི་ཊི་ཤན་མང་པོ་ཞེ་པོ་ཅིག་གིས་དགག་པ་རྒྱག་གི་ཡོད་རེད་ད་མོ་དི་ཇི་ལ། ད་ཁོ་རང་ཚོ་མཉམ་དུ་འབྲེལ་བ་ག་ཚོད་ཡོད་འགྲོ། རྒྱ་ནག་གཞུང་མཉམ་དུ་རེད་བ། དཔལ་འབྱོར་ཐོག་ནས་ཅིག་ཡོད་རེད་བ། ད་རྒྱ་ནག་གི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞེ་པོ་རེད་ད། རྒྱ་ནག་གི་འདི་ཕོན་མང་པོ་ཞེ་པོ་ཅིག་འདུག་བ། རྒྱ་གར་ལ་འདུག་བ། རྒྱ་གར་ལ་ཡོད་ད། རྒྱ་གར་ལ་མང་པོ་ཞེ་པོ་ཅིག་རྒྱ་གར་མར་ཀེཊ་ཆེན་པོ་རེད་ད། དེ་ཡིན་དུས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཁོང་ལ་གཏའ་མ་མ་ཕུལ་ཡས་ཀྱི་རྒྱུ་མཚན་ཅིག་ཡོད་རེད་བ། དེ་རྒྱབ་ལ་ཆབ་སྲིད་དཔེ་གཏིང་ནག་པོ་ཞེ་པོ་ཅིག་ཡོད་རེད། ཆབ་སྲིད། གོང་ས་མཆོག་ལ་གཏའ་མ་ཕུལ་སོང་ན་དཔེ་མ་སྲིད་ད་རྒྱ་ནག་དེ་རླུང་ཞེ་པོ་ཅིག་ལངས་ཀྱི་རེད་བ། ཨ་ནི་རྒྱ་གར་གྱི་ད་ལྟ་BJPགིས་རྒྱ་ནག་རླུང་མ་ལངས་ཡ་ཆེད་དུ་ད་ལྟ་བར་དུ་ཕུལ་གྱི་མེད་འགྲོ། རེད་བ། རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད་ད་དེ། རེད་བ། དེ་འདྲ་ཡོད་དུས་ད་ལྟ་ཨ་ནི་NDTVལབ་ཡ་ཅིག NDTVལབ་ཡ་དེ་ད་གོ་དི་མི་ཌི་ཡ་རང་རེད་ད། NDTVལབ་ཡ་དེ་ཉེ་ཆར་ཨ་དུ་ཝ་ནི་འདི་ཨ་དཱ་ནི་གིས་ཉོས་བཞག་རྒྱུ་ཅིག་རེད། NDTVགི་ད་ག་ས་འདི་ཇོར་ནལ་ལིསི་ངན་པ་དེ་ཚོ་ཡོད་རེད་བ། ཨེང་ཀར་ངན་པ་དེ་ཚོ་ག་ས་ར་བིཤ་ཀུ་མར་ལབ་ཡ་དེ་ཚོ་མར་ཐོན་ཚར་ད། ཐོན་ཚར་ད། ཨ་དཱ་ནི་གིས་ཉོས་བཞག་ད། དེ་དུས་NDTVལབ་ཡ་དེ་ཚོ་ད་དཔེ་ད་གོ་དི་མི་ཌི་ཡ་ལབ་དགོས་རེད་ད། དེ་དཔེ་ད་ས་ས་ང་ཡོད་མ་རེད་ད། ད་དེ་ཚོ་ད་Hindustan Timesལབ་ཡ་འདྲ་བོ་ད། ཨ་ནི་BBCལབ་ཡ་དེ་BBC རྒྱ་གར་གྱི་BBCལབ་ཡ་དེ་ཚོ་རྒྱ་གར་གྱི་དེ་ག་ས་དེ་བྷི་རི་ཊིཤ་གི་ཨིན་ཕུ་ལུ་ཨེན་སི་རེད་བ། བྷི་རི་ཊན་གྱི་ཨིན་ཕུ་ལུ་ཨེན་སི་རེད་བ། བྷི་རི་ཊིཤ་གི་ད་བྷི་རི་ཊན་གྱི་དེ་དབྱིན་ཇི་གི་སྐད་ཆ་བཤད་པར་བྱས་ན་ཁོ་རང་ཚོ་ལུང་པ་ཁོ་རང་ལ་དཔེ་ཁོ་རང་དེ་སེག་ཤུ་ཨལ་ཨེ་སོལ་བྱེད་ཡ་དང་སྤུ་གུ་ཆུང་ཆུང་ལ་རེབ་བྱེད་ཡ་འདྲ་པོ་ད་ཁོ་རང་ཚོ་གི་ཁྲི་སི་ཊན་ཆོས་ཁོ་རང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེ་གི་ལྟ་བ་དེ་ཁྱེར་བྱས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་འགྲིག་གི་མི་འདུག་ལབ་པར་བྱས་ན། དེ་ཏག་ཏག་བསྡད་དགོས་པ་མ་རེད་དེ། ཏག་ཏག་བསྡད་དགོས་པ་མ་རེད། དེ་ཡིན་དུས་ང་ཚོ་བོད་པའི་ཐོག་ནས་བྱེད་རོགས་གང་མང་པོ་ད། རྒྱལ་བ་རིན་པོ་ཆེ་ཁོང་ང་ཚོ་སངས་རྒྱས་ཁོང་རེད། ཁོང་གིས་རྟག་པར་མང་པོ་གསུངས་ཚར་རེད། ང་ཚོ་ཧ་གོ་ཡོད་པ། ང་ཚོ་དངོས་གནས་ཁོ་རང་ཡང་དག་པ་དངོས་གནས་ད་དགུང་ལོ་87ཕེབས་རེད། དེ་འདྲའི་སེག་ཤུ་ཨལ་ཨེ་སོལ་བྱེད་ཡ་དེ་འདྲའི་ག་འདྲས་གནང་གི་རེད། དེ་འདྲའི་ང་ཚོ་གཉིད་ལམ་ལས་དྲན་གྱི་མི་འདུག་ང་ཚོ་ལ་དེ་འདྲའི་གནང་བ་རེད་བཞིན་ད་ང་ཚོ་བསོད་བདེ་ཆེན་པོ་རེད་དྲན་གྱི་ཡོད་རེད་པ་ད། དེ་འདྲས་ཅིག་ག་ས་ཁོང་གིས་དེ་འདྲས་གསུངས་འདུག་འདི་གནང་བར་བྱས་ན་ཨོ་ཁེ་དེ་འདྲས་ཅིག་བྱུང་བར་བྱས་ན་ང་ཚོ་ད་བསོད་བདེ་ཆེན་པོ་བྱུང་། ང་ཚོ་ད་དཔེ་མ་སྲིད་ཅིག་ཀུན་ཚོ་བསོད་བདེ་ཆེན་པོ་བརྩི་གི་རེད་བ། ཡིན་ནའི་ད་དེ་མི་ཌི་ཡ་གིས་མིས་ཡུས་བྱེད་དགོས་རེད་ད། ད་ནི་ཀོ་ཤན་དེ་ག་རེ་ཟེར་ན་མི་ཌི་ཡ་རྒྱབ་ལ་སུ་ཡོད་རེད་ལབ་ཀྱི་ཡོད་རེད་བ། ཁ་ཅིག་ནས་བྱེད་དགོས་རེད་ལབ་ཀྱི་ཡོད་རེད་བ། དེང་སང་འདི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། རྒྱ་གར་གྱི་དྲིན་ཆེན་པོ་རེད། རྒྱ་གར་དྲིན་ཆེན་པོ་རེད་ལབ་ཀྱི་མགོ་གཅིག་པོ་སྒུར་ནས་འགྲིག་གི་ཡོད་མ་རེད་ད། ང་ཚོ་ལན་རྒྱག་ས་དེ་ལ་རྒྱབ་རྐྱང་བྱེད་དགོས་རེད་ད། ད་ལན་རྒྱག་སྟངས་དེ་ང་ཚོ་བསམ་བློ་མང་པོ་ཅིག་བཏང་བྱས་རྒྱག་དགོས་རེད་བ། དེ་ཡིན་དུས་ང་ཚོ་མི་མང་དེ་ཚོ་རེད་བ། ད་ཅིག་ག་ས་ང་ནི་ཉིན་གང་ད་རེས་སྐུ་ཉིད་པད་ཁོ་རང་ཡུ་ཊུབ་ནང་ལ་དངོས་གནས་ག་བ་དེ་ཁྱབ་བསྒྲགས་བྱེད་ཀྱི་འདུག་ན་དེ་བ་ལ་བྲིས་རྐྱང་བྱེད་ཀྱི་ཡོད། ད་ད་རེས་ང་པད་ད་འདི་ག་ས་གུང་སེང་འདྲ་པོ་རེད། གུང་སེང་ཡིན་རེད་བ། ཡིན་ནའི་དེ་རིང་དཀོན་མཆོག་གསུམ་ཞེ་པོ་བྲིས་བསྡད་ད། ད་ཕེ་སི་བུག་ཏུ་བ་ད་ང་རང་གིས་ད་ནམ་ཞག་རྒྱུན་དུ་ཁྱེད་རང་ཚོ་ལྟ་བསྡད་དེ་དེ་རེད་བ། ཡིན་ནའི་ཡུ་ཊུབ་ཏུ་བ་ད་ག་བ་བྲིས་ཡོད་ནའི་རེད་བ། པད་ད་འདི་རྐུབ་ལ་མི་འདེད་པད་ད་མེ་སེ་ཇི་སྤྲད་རྐྱང་བྱེད་ཀྱི་ཡོད་ད། འདི་ང་རང་ཚོ་ལས་འགན་རེད་བ་ད། རྒྱལ་བ་རིན་པོ་ཆེ་ཁོང་ལ་དེ་འདྲའི་མཚན་སྨད་ཞུ་ཡོང་དུས་ང་ཚོ་གིས་གསལ་བཤད་བྱས་ཏེ་ཁོང་གིས་སངས་རྒྱས་རེད། ཁོང་གིས་ལུས་དེ་གལ་ཆེན་པོ་མ་རེད་བ། ཁོང་གིས་འདི་ག་ས་BBC་རེད། འདི་ག་ས་མི་ཌི་ཡ་མང་པོ་འདི་CNN་རེད། ག་གི་ཅིག་ནང་ལ་གསུངས་ཡོད་རེད་ད། སེག་སི་ལབ་དེ་དེ་ཝེས་ཊརན་ཀན་ཊི་རིས་དེ་སེག་སི་ཁོ་རང་ཅིག་རེད་ལབ་ཀྱི་རེད་བ། ཁོང་གིས་གསུངས་ཡོད་རེད་ད། དེ་ཡིན་དུས་སངས་རྒྱས་ཁོང་གིས་འདི་འདྲའི་གོ་བ་གནང་གི་རེད་བ། ཁོང་ཡང་དཔེ་ད་བསྟན་བཤིག་ཚ་བོ་རེད། རྒྱལ་བ་རིན་པོ་ཆེ་ཁོང་བསྟན་བཤིག་ཚ་བོ་རེད། འདི་ག་ས་ཁོང་གིས་ད་གྲོགས་པོ་འཆམ་ཤོས་ཌེ་སི་མོན་ཊུ་ཊུ་ཁོང་ལ་ཨོ་ཀེ་གི་དེ་ནང་དུ་སྐུ་པར་ཡོད་རེད་བ་ད། ཁོང་དཔེ་བསྟན་བཤིག་ཚ་བོ་རེད་བ། འདྲ་མི་འདྲ་གནང་ཡོང་དུས་འདི་ག་ས་ཕྱི་རྒྱལ་མི་དེ་ཚོ་གི་མགོ་ཚུགས་མི་འདུག་བ། ཕྱི་རྒྱལ་མི་གི་དེ་ཚོ་ཁ་ཅིག་ནི་མགོ་ཚུགས་ཀྱི་ཡོད་མ་རེད་ཟེར་ན་རེད་བ། ཁོ་རང་ཚོ་གི་སྤྱི་ཚོགས་ནང་ལ་སྡུག་ཅག་ཞེ་པོ་ཅིག་བྱུང་གི་ཡོད་རེད་བ། ཁོ་རང་ཚོ་གི་ཁི་རིས་ཊན་གི་འདི་ག་ས་ཡེ་ཤུ་བླ་མ་དེ་ཚོ་གི་རེད་བ། སྤུ་གུ་ཆུང་ཆུང་དེ་ཚོ་ལ་རེབ་བཏང་འདི་འདྲ་བྱས་ཏེ་ཁོང་ཚོ་ལོ་རྒྱུས་ཁོ་ན་ཡོད་རེད་ད། ཧིས་ཊི་རི་ཁོ་རང་རྒྱལ་རབས་ལོ་རྒྱུས་ནང་ལ་ཡོད་རེད་ད། འདི་ཚོ་གི་དཔེ་ཆུང་ཆུང་ཁོ་སྔོན་མ་ནས་ཁོ་རང་ཅིག་ཡོད་རེད། སྤུ་གུ་ཆུང་ཆུང་དེ་ཚོ་ལ་ཅིག་ག་ས་རེབ་བྱས། ཨ་ནི་དཔེ་དེ་སེག་སི་བྱས། སེག་ཤུ་ཨལ་ཨེ་སོལ་བྱས་མི་དེ་དཔེ་དེ་ཡི་དྭགས་བྱས་དེ་འདྲ་བཟོས་ཡོད་རེད་ད། ད་ཁོ་རང་ཚོ་གིས་ད་ང་རང་ཚོའི་བོད་པའི་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲ་གནང་ཡོང་དུས་ཀླད་པ་དེ་ཁོ་རང་ཚོ་གི་སྤྱི་ཚོགས་ཀྱི་ཀླད་པ་དེ་ཁྱེར་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་འདི་འདྲ་མཚན་སྨད་ཞུ་བར་བྱས་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདི་ཏག་ཏག་མ་བསྡད་དུས་ཨ་ནི་དམིགས་བསལ་གྱིས་ད་རྒྱ་གར་གྱི་དེ་མི་ཌི་ཡ་དེ་ཚོ་ཡོད་རེད་བ། དེ་ཚོ་དཔེ་མ་སྲིད་པེ་ཤ་རེད་ད། པེ་ཤ་ཁོ་ར་རེད་མ་གཞི། རྒྱ་གར་གྱི་མི་ཌི་ཡ་ཅིག་ཡོད་རེད་བ། དཀོན་མཆོག་གསུམ་འདི་ཚོ་རྒྱ་གར་མི་དེ་ང་ཚོ་ཧ་གོ་གི་ཡོད་པ། རྒྱ་གར་མི་རིགས་དེ་དངོས་གནས་ཁོ་རང་པེ་ཤ་དགའ་པོ་ཞེ་པོ་ཅིག་རེད། རྒྱ་གར་གྱི་མི་ཌི་ཡ་ཅིག་ཡོད་རེད་བ། པེ་ཤ་སྤྲད་སོང་ན་ཁོ་རང་ཚོ་ག་རེ་ཡིན་ནའི་ཁྱབ་བསྒྲགས་བྱེད་ཡ་ཡིན་ནའི་ག་རེ་ཡིན་ནའི་བྱེད་ཀྱི་རེད་ད་ཁོང་ཚོ། ཁོང་ཚོ་they don't give a shit རེད་བ། དེ་ཡིན་དུས་ང་ཚོའི་ངོས་ནས་ད་མི་མང་དེ་ཚོ་ད་དེ་ག་ས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ག་ས་རྒྱལ་བ་རིན་པོ་ཆེ་ཁོང་ང་ཚོ་ཡོད་ནི་མེད་ནི་རེད་བ། གསལ་བཤད་བྱས་ཏེ་ད་ཁོང་གིས་ཨོ་ཀེ་ཡ་ཡོད་ཚང་མ་གནང་ཚར་རེད། ཁོང་གིས་དཔེ་ད་སེམས་པ་གཙང་མ་གཙང་རྐྱང་རེད། སངས་རྒྱས་ཁོང་རེད། ང་རང་ཚོ་དཔེ་ད་སི་པི་རི་ཅུ་ཨལ་མཱས་ཊར་རེད། དངོས་གནས་ཁོ་རང་དཔེ་ད་སི་པི་རི་ཅུ་ཨལ་མཱས་ཊར་ནང་ནས་དངོས་གནས་ཁོ་རང་ཉམས་ལེན་པ་ཧ་ལས་པ་དེ་འདྲ་རེད། ང་ཚོ་དེ་ཁོང་གི་ཐོག་ལ་འདི་ག་ས་འགྲེལ་བཤད་རྒྱག་ཡ་ཞིག་ཡོད་རེད་བ། ང་ཚོ་འཇོན་ཐང་ཁོ་རང་ཡོད་མ་རེད། ང་ཚོ་སློབ་སྦྱོང་ཁོ་རང་འདང་གི་མ་རེད། ང་ཚོ་གི་ཅིག་གི་ཤེས་ཡོན་དང་དབང་ཐང་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་ལ་གསལ་བཤད་བྱེད་ཡ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་དེ་འདྲ་རེད་ལབ་ཅིག་ཡོད་རེད། ང་ཚོ་ལ་ད་རྒྱ་གར་སྐད་ལ་མ་སོང་ན་ཨོ་ཀཱཏ་ཁོ་རང་ཡོད་མ་རེད། ང་ཚོ་ཁོང་ལ་འདི་འདྲ་ཁོང་འདི་འདྲ་འདི་འདྲ་རེད། འདི་འདྲ་འདི་འདྲ་རེད་ལབ་ཅིག་ཡོད་རེད་བ། ང་ཚོ་ལ་དེ་ཡོན་ཏན་དེ་ཡོད་མ་རེད། འཇོན་ཐང་དེ་ཡོད་མ་རེད། ང་ཚོ་ལ་དབང་ཐང་དེ་ཡོད་མ་རེད། ཁོང་རེད་བ། ད་beyond our imagination ང་ཚོ་ཅིག་ཡོད་རེད་བ། ང་ཚོ་བསམ་བློ་ག་ཚོད་མོ་ག་ཚོད་བཏང་སོང་ནས་ཟུར་ལ་སླེབས་ཀྱི་མ་རེད། ཁོང་ལ་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། དོ་ཁོ་སི་གི་ཁྱབ་ཆེན་པོ་ཅིག་ཡོད་རེད། ཁོང་གི་ཝི་སི་ཌམ་ཅིག་ཡོད་རེད་བ། དེ་ཡིན་དུས། ཡིན་ནའི་ད་ང་རང་ཚོ་བོད་པ་ཡིན་པ་ཐོག་ནས་ཅིག་ཆབ་སྲིད་ཐོག་ནས་བསམ་བློ་བཏང་བ་ཞིག་ནས་རེད་བ། འགྲེལ་བཤད་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་མི་མང་ཚང་མས་ཀྱི་མི་དེ། སོ་སོའི་གི་ཕེ་སི་བུག་པེ་ཇི་ཡིན་ནའི་རེད། ག་པར་ཡིན་ནའི་རེད་བ། བྲིས་ཤིག་མིན་ད། ཨ་ནི་ ངེད་ཀྱི་བྲིས་རྒྱུ་དེ་རེད་བ། ཁྱེད་རང་ཚོ་གིས་ཤེར་བྱས་ནས་འགྲིག་གི་འདུག་བ། ངས་དབྱིན་ཇིའི་ཐོག་ནས་བྲིས་ཡོད་རེད་བ་ད། ད་ངས་དབྱིན་ཇི་མ་ཤེས་མཁན་དེ་ཚོ་ལ་ངས་ག་རེ་བྲིས་ཡོད་ལབ་ཟེར་ན་རེད་བ། ངས་ག་རེ་བྲིས་ཡོད་ཟེར་ན་རེད་བ། དང་པོ་དེ་ལ། མང་པོ་ཞེ་པོ་ཅིག་དེ་ག་ས་ཤྲི་ལང་ཀན་བུ་དིས་ཡིན་ལབ་མཁན་དེ་འདུག་འདུག་ཁ་ཤས། ཤྲི་ལང་ཀན་གྱི་བུ་དིས་ཡིན་རེད་བ། འདི་ང་ཚོ་དཀོན་མཆོག་གསུམ་པ་དེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཡི་བུ་དིས་ཡིན། རྒྱལ་བ་རིན་པོ་ཆེ་འདི་འདྲས་འདི་ཏཱ་ལའི་བླ་མ་གིས་འདི་འདྲས་བྱས་པ་འདི་ད་བུ་དི་ཛམ་གྱི་ཁྱོན་ནས་འདི་འདྲས་བྱེད་ཀྱི་མ་རེད། འདི་ཊི་བེ་ཊན་བུ་དི་ཛམ་འདི་ཚོ་བྱེད་ཀྱི་ཡོད། བུ་དིས་འདི་ཚོ་གིས་བྱེད་ཀྱི་ཡོད་ས་རེད་རེད་བ། ང་ཚོ་ཤྲི་ལང་ཀན་བུ་དིས་ཀྱིས་བྱེད་ཀྱི་ཡོད་མ་རེད་ལབ་བྱས་འབོ་ཤེས་ཞེ་པོ་བཤད་འདི་བྲིས་བཞག་འདི་ཚོ། ཨ་ནི་ངས་ཆོས་ཀྱི་སྐད་ཆ་ལབ་ཡོང་འདུག་བ། ཆབ་སྲིད་པ་འདི་ཚོ་གིས་རེད་བ། སྤྱི་ཚོགས་དཀྲུག་ཡ་ཡིན་ནི་རེད་བ། ཆོས་འཁྱེར་ཡོང་དགོས་རེད་ད། རྒྱ་གར་སྐད་ལ་མ་སོང་ན་བཱཇ་པཱི་གི་འདུག་བ། བི་ཇེ་པི་གི། ག་དུས་ནས་བི་ཇེ་པི་གི་ག་རེ་ཟ། ཅིག་ག་རེ་ཟ། སྤུ་གུ་སློབ་གྲྭ་མེད་ས་ལ་སློབ་གྲྭ་རྒྱག་གི། ཆུ་མེད་ས་ལ་ཆུ་འཐེན་གི་ལབ་གི་མི་འདུག་བ། ཁ་ཆེ་དང་ཧིན་དུ་གི་སྐད་ཆ་རྐྱང་རྐྱང་བཤད་བཤད་བྱས། སྤྱི་ཚོགས་དཀྲུག་བྱས་རེད་བ། འོས་བླུག་ཡ་གི་ཐབས་ཤེས། འོས་ཐོབ་ཡ་གི་ཐབས་ཤེས་བཏང་གི་འདུག་བ། དེ་ནང་བཞིན་གྱི་འདི་ག་ས། ཆབ་སྲིད་ནང་ལ་རེད་བ་ཆོས་བླུག་ཡོང་དགོས་རེད། ཨ་ནི་ངེད་ཀྱིས་དབྱིན་ཇིའི་ཐོག་ནས་ག་རེ་བྲིས་ཡོད་ཟེར་ན་རེད་བ། གོང་ས་མཆོག་གི་པི་ལེ་ཕུལ་འདི་ག་ས་ནེ་ཅར་ཅིག་ཡོད་རེད་བ། ཁོང་གི་ཨིན་ཌི་བི་ཇུ་ཨལ་ཁོང་གིས་གནང་བཞག་རྒྱུ་དེ་ལ་རེད་བ། ཆོས་འདི་དཀྱིལ་མ་ལ་བླུག་རྒྱུ་ཡོད་མ་རེད། འདི་ད་ལྟ་ཆོས་ཀྱི་སྐད་ཆ་བཤད་དགོས་པ་མ་རེད་ད་ལྟ། རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་རེད་བ། ཊི་ཆིང་དེ་འདྲ་ཁྱོན་ནས་གནང་ཡོད་མ་རེད། ཅིག་ག་ས། རོ་མན་ཊིག་ཊི་ཆིང་འདྲ་བོ་དང་ཨ་ནི། དེ་ཨོ་སྐྱེ་ཡ་ཡོད་རྒྱུ་ཊི་ཆིང་དེ་ཚོ་ད་ལྟ་བར་དུ་ཁོང་གིས་དེ་འདྲ་ཁྱོན་ནས་གནང་ཡོད་མ་རེད། དེ་ཆོས་དེ་ལོགས་ཀ་བཞག་ཤོག་ཟེར་བ། ད་ཨིན་ཌི་བི་ཇུ་ཨལ་ཁྱེད་རང་གི་པར་སི་པེག་ཊིབ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་པ་དེ་ཁྱེད་རང་བཤད་ཆོག་གི་རེད་དེ། ཡིན་ནའི་དེ་བདེན་པ་ཡིན་པ་ཁྱབ་གི་ཡོད་མ་རེད། བདེན་པ་ཡིན་པ་ཁྱབ་གི་ཡོད་མ་རེད་ཟེར་བ་དེ་ཁྱེད་རང་གིས་བསམ་ཆོག་གི་རེད། ཡིན་ནའི་བདེན་པ་ཡོད་ཁྱབ་གི་ཡོད་མ་རེད། ག་ཅི་ཟེར་ན་ང་རང་དཔེ་བཞག་པ་ཞིག་ན་ང་ཚོ་དངོས་གནས་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་སྔོན་མ་གྲོགས་པོ་དེ་ཚོ་མཉམ་དུ་འཐམ་གི་རེད། མཉམ་དུ་ཉལ་གི་རེད། འཐམ་ནས་འགྲོ་གི་རེད། འཐམ་ནས་འགྲོ་གི་རེད་བ། ང་ཚོ་འདི་ཚོ་ཀུན་སྤྱོད་ག་ཚོད་ཧག་བྱས་ནས་འགྲོ་ཚར་བས། གྲོགས་པོ་འདི་ཚོ་དེ་འདྲས་ཧག་བྱས་ནས་ག་ཚོད་འགྲོ་ཚར་བས། ལག་པ་འཇུས་ནས་ག་ཚོད་འགྲོ་ཚར་བས། ལག་པ་འཇུས་ནས་ག་ཚོད་འགྲོ་ཚར་བས། མཉམ་དུ་ག་ཚོད་ཉལ་ཚར་བས། ང་ཚོ་བསམ་བློའི་ནང་ལ་འདོད་ཆགས་ཀྱི་འདི་ཡོད་མ་རེད་བ། ད་དེ་འདི་འདྲས་ཅིག་བྱས་པར་ཕྱིན་ན་ཨ་རིར་སླེབས་ཡོང་དུས། ད་དཀོན་མཆོག་གསུམ་གེ་རེད་ལབ་ཀྱི་རེད་བ། གེ་རེད་ལབ་ཀྱི་རེད་བ། རེད་བ། དེ་འདྲས་ཡོད་དུས་བུ་མོ་དེ་འདྲས་བྱས་སོང་ན། བུ་མོ་གཉིས་དེ་ལེས་བིན་རེད་ཤག་ལབ་ཀྱི་རེད་བ། ཨ་རི་དེ་འདྲས་རེད་ད། ཨ་ནི་ངས་དེ་ང་ཚོའི་གི་ང་ཆུང་ཆུང་སྐབས་ལ་ང་ལ་ཨོ་མང་པོ་ཞེ་པོ་ཅིག་སྐྱེས་མྱོང་། ཆུང་ཆུང་ལ་ང་ཀིའུ་ཊི་ཡོད་ལབ་ཀྱི་རེད་ད། ཆུང་ཆུང་ལ་ང་ལ་མི་རྒན་པ་དེ་ཚོ་ཨོ་མང་པོ་ཞེ་པོ་ཅིག་སྐྱེས་མྱོང་། ཨ་ནི་ཨོ་སྐྱེས་པ་ཞིག་ལ་ང་ལ་རྔན་པ་ཡང་མང་པོ་སྤྲད་མྱོང་། ཡིན་ནའི་ཁོ་ཚོ་གི་བསམ་བློའི་ནང་ལ་ཅིག་ང་ལ་ཅིག་འདི་གི་སེག་སི་བྱེད་ཡ་འདྲ་བོ་དང་སྡུག་རུས་ངན་ཚ་བྱེད་ཡ་གི་བསམ་བློ་ནང་ལ་ཡོད་མ་རེད། སྤུ་གུ་རྣ་བ་འདྲ་བོ་མཐོང་བྱས་རེད་བ། ཨ་ནི་ཨོ་སྐྱེས་བྱས་ཨ་ནི་རྔན་པ་སྤྲད་དགོས་རེད། འདི་ང་རང་ཚོ་ལུགས་སྲོལ་རེད་དོ། ང་རང་ཚོ། ཨ་ནི་ང་རང་ཡིན་ནའི་དཀོན་མཆོག་གསུམ་གྲོང་པ་ཁྱིམ་མཚེས་དང་ངོ་ཤེས་པ་དང་སྤུ་གུ་དེ་ཚོ་ཨོ་མང་པོ་སྐྱེས་མྱོང་། ཨོ་མང་པོ་ཞེ་པོ་ཅིག་སྐྱེས་མྱོང་ལ། དེ་ངས་དེ་བྲིས་ཡོད་རེད། ཨོ་མང་པོ་སྐྱེས་མྱོང་། ཡིན་ནའི་བསམ་བློའི་ནང་ལ་འདོད་ཆགས་དང་ཞེ་སྡང་སྐྱེས་བྱས་རེད་བ། ཨོ་སྐྱེ་རྒྱུ་དེ་འདི་མེད། སྙིང་རྗེ་བོ། ང་ཚོ་དེ་སྔོན་མ་མི་རྒན་པ་དེ་ཚོ་ང་ལ་ཨོ་སྐྱེས་རེད། ང་དེ་འགྲོ་བསྡད་རེད་བ། ང་ཚོ་གི་ཨིན་ཊེན་ཤན་དེ་སྡུག་ཅག་ཡོད་མ་རེད་བ། ང་ཚོ་ད་ང་མི་ཕལ་པ་རེད་བ། ཕལ་པ་གི་ག་རེ་ཟ་སྤྱི་ཚོགས་ནང་ལ་དེ་འདྲས་ཅིག་ཡོད་དུས། འདི་ང་རང་ཚོ་གི་ད་ཀལ་ཅར་སོར་ཅིག་ཆགས་ཀྱི་ཡོད་རེད་བ། དེ་གི་འགྲོ་བསྡད་ཡོད་རེད་བ། ད་དེ། དེ་ཡིན་དུས་ང་ཚོ་སི་རི་ཡས་བརྩི་གི་ཡོད་མ་རེད་ཟེར་ལ། དེ་ལ་ཅིག་ཡོད་ར། དམིགས་བསལ་གྱི་དེ་ཨ་རི་ལ་སླེབས་པ་ནང་བཞིན་ཨ་རི་ལ་དཔེ་ད་ལག་པ་དེ་ངོ་མ་ཤེས་མཁན་ཅིག་གིས་སྤུ་གུ་དང་བུ་མོ་ཆུང་ཆུང་དེ་ལག་པ་འཆང་སོང་ན་སེག་ཤུ་ཨལ་ཨེ་སོལ་ནང་ལ་ཚུད་ཀྱི་འདུག་བ། འདུག་བ། ཨ་ནི་སྤུ་གུ་ངོ་མ་ཤེས་མཁན་དེ་ཚོ་མཉམ་དུ་སྐད་ཆ་བཤད་ག་བྱེད་ད་ཁོ་ཀུན་སྤྱོད་ག་རེ་ཡིན་ན་ལབ་ཅིག་དོགས་པ་ཟ་བྱེད། ཞེ་པོ་ཅིག་ད་ཀུན་སྤྱོད་ཚོ་བཙོན་ཁང་ནང་བླུག་འགྲོ་བླུག་འགྲོ་བྱེད་རེད། ག་ཅི་ནས་བླུག་དགོས་ཟེར་ན་ཁོ་ཚོ་གི་སྤྱི་ཚོགས་ཁོ་རང་བུ་ཚུགས་དོག་པོ་རེད་བ། ཁོ་རང་ཚོ་གི་སྤྱི་ཚོགས་འདི་རེད་བ། སྤྱི་ཚོགས་འདི་ནང་ལ་རེད་བ། སོ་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 ལ་ཡིད་ཆེས་ཡོད་མ་རེད། སྤུ་གུ་དེ་ཚོ་དངོས་གནས་བཙོན་ཁང་ནང་བླུག་རྒྱུ་ནང་བཞིན་འདུག་བ། གོ་བ་ག་ས་བཏང་གི་མི་འདུག་བ། གོ་བ་ག་ས་བཏང་མི་འདུག་བ། ཞེད་སྣང་སྐྱེས་བྱས། ང་ཚོ་རྒྱ་གར་ལྟ་བུ་དཀོན་མཆོག་གསུམ་ག་བ་ག་བ་འགྲོ་གི་ཡོད། རི་དཀྱིལ་ལ་རི་སྒང་ལ་འཛེག་གི་རེད། དཀོན་མཆོག་གསུམ་ལུང་པ་ལུང་པ་སྐོར་ར་རྒྱག་གི་རེད། སྤུ་གུ་ཆུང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 ་དེ་ཚོས་བློས་བཏང་གི་ཡོད་པ། ང་ཚོ་ལ་ཞེད་སྣང་འདི་ཅིག་ཡོད་མ་རེད་བ། ད་ལྟའི་སྤྱི་ཚོགས་ནང་ལ་ཞེད་སྣང་ཅིག་ཡོད་དུས་ཨ་ནི་དམིགས་བསལ་གྱི་བི་བི་སི་དེ་ཚོ་གིས་འདི་ག་ས་རྒྱལ་བ་རིན་པོ་ཆེ་ཁོང་ལ་དེ་འདྲས་ཅིག་ག་ས་དེ་འདྲས་བཀོད་ཡོད་འདུག་བ། ཁོ་རང་ཚོ་གི་སྤྱི་ཚོགས་ སྤྱི་ཚོགས་ནང་ལ་འདི་འདྲ་བྱུང་རྒྱུ་རེད་བ། ཨ་ནི་འོ་འདི་ཀླད་པ་འཁྱེར་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་ཡ་གི་ཐབས་ཤེས་བཏང་དགོས་རེད་ད་ཁོང་ཚོ། འདི་རྒྱབ་ལ་རྒྱ་ནག་གུང་ཁྲན་ཡོད་འགྲོ། ད་ལྟ་འདི་འདྲའི་འདི་ག་ས་ཀ་མེན་འདི་ཚོ་མང་པོ་ཅིག་ཀློག་ཡོང་དུས་རེད་བ། རྒྱ་མི་རྒྱུག་ཁྱི་རྒྱུག་ཁྱི་འདི་ཚོ་མང་པོ་ཞེ་པོ་ཅིག་འདུག་རྒྱ་མི་རྒྱུག་ཁྱི་འདི་ཚོ་མང་པོ་ཞེ་པོ་ཅིག་འདུག་འདི་དངོས་ཡོད་གནས་ཚུལ་རེད་བ། ཡིན་ནའི་ང་རང་ཚོ་ངོས་ནས་རྒྱ་མི་རྒྱུག་ཁྱི་ཡིན་ནའི་རེད། སུ་མོ་སུ་ཡིན་ནའི་ང་ཚོའི་ཐོག་ནས་གསལ་བཤད་བྱེད་ཡ་དེ་གལ་ཆེན་པོ་རེད། ང་ཚོ་མི་མང་གི་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་མི་རྒྱུག་ཁྱི་རེད་ཤག་ཟེར་ནས་ཁུ་སིམ་བསྡད་ན་ལྐུགས་པ་རེད་བ། ངས་ཁྱེད་རང་ཚོ་ལ་འདི་ལ་དགྲ་ལ་དགྲ་ལན་མེད་ན་ལྐུགས་པ་རེད་འོ། གཏམ་ལ་གཏམ་བཤད་མེད་ན་འོན་པ་རེད་འོ། གཏམ་ལ་གཏམ་བཤད་མེད་ན་འོན་པ་རེད་ད། དེ་ནས་དགྲ་ལ་དགྲ་ལན་ཅིག་ཡོད་རེད་བ། དགྲ་ལན་དེ་ང་རང་ཚོ་ཅིག་ག་ས་མི་མང་ཐོག་ནས་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ང་རང་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། ཁྱེད་རང་ཚོ་ཡིན་ནའི་འགྲེལ་བཤད་རྒྱག་རོགས་བྱེད་རེད་བ། སོ་སོ་ཐོག་ནས་འདི་ག་ས་ཨིན་ཇི་ཤེས་ཀྱི་མེད་ན་ངེད་ཀྱིས་བྲིས་རྒྱུ་འདི་རེད་བ། འོ་དེ་ཤེར་བྱེད་རོགས་བྱེད། རེད་བ། ཁྱེད་རང་ཚོ་ཚང་མ་ལ་ཤེར་བྱས་སོང་ན་མི་གཅིག་གིས་ད་ལྟ་གི་རེད་བ། ལྟ་སོང་ན་མི་གཅིག་གི་བསམ་བློའི་ནང་ལ་འོ་འཁོར་གི་རེད་བ། ངེད་ཀྱིས་འདི་ནང་ལ་སྡུག་ཅག་ཁྱོན་ནས་བྲིས་ཡོད་མ་རེད་ད། ག་ཅི་ཟེར་ན་གོང་ས་མཆོག་ལ་འདི་འདྲ་བྱས་ཡོང་དུས་ཁོང་གིས་འདི་ག་ས་གཅིག་གི་བི་ཞན་ཅིག་ཡོད་རེད་བ། འོ་དེ་རྒྱག་གི་ཡོད་མ་རེད། ང་ཚོ་ཡང་ཆག་རྡུང་ཉག་རྡུང་བྲིས་བྱས་ཁོ་པ་ཕའི་རོ་ཁོ་ཨ་མའི་རོ་དེ་འདྲ་བྲིས་པར་བྱས་ན་རེད་བ། ཁོང་གིས་གཅིག་ག་ས་དགེ་ཕྲུག་རེད་བ་ང་ཚོ། ཁོང་གིས་ལམ་སྟོན་འདི་ལ་གཤག་བཅོས་བྱེད་མཁན་ཡིན་ཟེར་ལབ་དགོས་རེད་བ། ནི་ང་ཚོ་གི་སྤྱོད་པ་ཡག་པོ་ཐོག་ནས་ཁྲིད་དགོས་རེད། ཁྲིད་སོང་ན་རེད་བ་གཅིག་ག་ས་རྒྱུ་མཚན་ཡོད་རྒྱུ་བྱས། ཨ་ནི་ཕ་ཇོ་ལ་མ་ཕོག་ཡ་གི་ནི་འདི་ཁྲིད་དགོས་རེད་ད་དེ། དེ་འདྲའི་གི་ལ་ཡང་ཁ་རུ་ཁ་ཐུག་གཅིག་པོ་འགྲིག་གི་མ་རེད་ད། ད་ནམ་ཞག་རྒྱུན་དུ་ངས་བོད་པའི་སྤྱི་ཚོགས་ནང་ལ་ཁ་ཐུག་ཁ་ཐུག་བཤད་གི་འདུག་བ། གོང་ས་མཆོག་གིས་འདི་ནང་འདི་ཐོག་ལ་ཌི་བེཊ་ཅིག་སླེབས་ཡོང་དུས་རེད་བ། འདི་ལ་ཡང་ཞིབ་ཚགས་པོ་ཐོག་ནས་ཅིག་ཡོད་རེད་བ། ད་ཨིན་ཊེ་ལེག་ཅུ་ཨལ་ལེ་ཝེལ་ཐོག་ནས་ཅིག་ཡོད་རེད་བ། ཅིག་ག་རེ་ཟེར་རྒྱུ་མཚན་དྲངས་བྱས་ཕ་ཇོ་ལ་མ་གནོད་ཡ་ཅིག་ཡོད་རེད་བ། ད་རྒྱུ་མཚན་ཁོ་རང་དྲངས་བྱས་རེད་བ་ཁྲིད་དགོས་རེད། མ་གཞི་མི་འདི་འདི་ཡང་ཆག་རྡུང་ཉག་རྡུང་ཨི་མོ་ཤོན་ཆགས་བྱས་you fuck you ལབ་ཡ་ད་what the heck ལབ་ཅིག་རེད་བ། you like you know asshole ལབ་ཡ་ད་འདི་འདྲ་བྲིས་སོང་ན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་མཚན་སྨད་དངོས་གནས་ང་རང་ཚོ་རང་ཞུ་དགོས་རེད་ད། འདི་ང་ཚོ་གཟབ་གཟབ་གནང་རོགས་གནང་། ང་ནམ་ཞག་རྒྱུན་དུ་ཁ་རི་ཁ་ཐུག་ཡོད་རེད་བ། སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་ངས་སྐྱག་པའི་བུ་འདི་འདྲ་ལབ་གི་ཡོད་ད། བོད་པའི་སྤྱི་ཚོགས་ཡ་ཚོ་ཚོ་ནང་མི་ནང་བཞིན་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུས་ཡོང་དུས་རེད་བ། འདི་འདྲས་ཅིག་འདི་ག་ས་མི་ཌི་ཡ་འདི་ཚོ་འདི་བྱས་ཡོང་དུས་རེད་བ། ང་ཚོ་དངོས་གནས་ཁོ་རང་ཚིག་རེ་རེ་བེད་སྤྱོད་དངོས་གནས་ཁོ་རང་དཔེ་ལྟ་ཁོ་རང་བེད་སྤྱོད་དཔེ་ལྟ་བསམ་བློ་བརྒྱ་ཕྲག་མང་པོ་བཏང་བྱས་བྲིས་དགོས་རེད། མ་གཞི་ཆག་རྡུང་ཉག་རྡུང་ཨི་མོ་ཤོ་ནལ་ལི་ཆགས་བྱས་རེད་བ། ཆག་རྡུང་ཉག་རྡུང་བྲིས་རྒྱུ་ཡོད་མ་རེད་ད། འདི་ངས་མི་མང་ཚོ་ལ་འདི་འདྲའི་གསལ་བཤད་ཅིག་བྱས་ན་བསམ་སོང་བ། ཁ་ཤས་རྦད་དེ་ཨི་མོ་ཤོན་ཆགས་བོད་པའི་གི་ཆག་རྡུང་ཉག་རྡུང་བྲིས་བྱས་ཁྱོད་ཨ་ཕའི་རོ་ཨ་མའི་རོ་ལ་འདི་འདྲ་བྲིས་སོང་ན་རོ། ཡང་འདི་ཡང་ང་ཚོ་ཏག་ཏག་བསྡད་དགོས་མ་རེད། འདི་ངས་ད་རིང་འདི་ག་ས་གལ་མཚམས་མཚམས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨི་མོ་ཤོན་ཞེ་པོ་ཅིག་ཆགས་བྱས་ཆག་རྡུང་ཉག་རྡུང་ཕ་ཇོ་ལ་བསམ་བློ་རྒྱ་ཆེན་པོ་བསམ་བློ་བཏང་ཐུབ་མི་འདུག་དེ་ཡིན་དུས་རྣམ་པ་ཚོ་གིས་འདི་འདྲ་མ་བྲིས་ན་བསམ་སོང་། ད་བྲིས་པའི་ཞོར་དུ་ལ་རེད་བ། སྤུས་དག་པོ་བྲིས་ཡ་དེ་དཔེ་གལ་ཆེན་པོ་རེད། རྒྱུ་མཚན་དྲངས་བྱས་བྲིས་ཡ་ཅིག་རེད་བ། ཨ་ནི་ཡིད་ལུས་ཚུལ་ལྡན་ཐོག་ནས་ཅིག་ཡོད་ར། རྒྱུ་མཚན་ཁོ་རང་ཨི་མོ་ཤོ་ནལ་མེད་པ་བྱས་རེད་བ། རྒྱུ་མཚན་ཁོ་རང་དྲངས་བྱས་རེད་བ། ཏག་ཏག་བཟོས་དགོས་ད། དེ་ཡིན་དུས་ངས་ནམ་ཞག་རྒྱུན་དུ་བོད་པའི་སྤྱི་ཚོགས་ནང་ལ་ཁ་རི་ཁ་ཐུག་བཤད་བྱས་རེད་བ། སྐྱག་པའི་བུ་ལབ་དགོས་རེད། རྙང་མ་ལ་འདྲ་མ་འདྲ་ལབ་དགོས་རེད། དེ་ནས་དེ་འདྲའི་སྐབས་ལ་སླེབས་ཡོང་དུས་ང་དཔེ་བསམ་བློ་རྒྱ་ཆེན་པོ་བཏང་གི་རེད་ད། དེ་འདྲའི་སྐབས་ལ་ཡོང་དུས་ཕྱི་མི་རིགས་ལ་ལབ་དགོས་རེད་བ། ཕྱི་མི་རིགས་ལ་ལབ་ཡོང་དུས་རེད་བ། ང་ཚོས་རྒྱུ་མཚན་རེ་རེ་བྱས་ནས་ཁོང་ཚོ་ཁ་སྐྱག་མེད་རྒྱུ་བཟོ་དགོས་རེད་ད། རྒྱུ་མཚན་གཅིག་དྲངས་བཞག་ཡོང་དུས་རེད་བ། ཕ་ཇོ་དེ་ཨོ་དཀོན་མཆོག་གསུམ་བསམ་བློ་བཏང་ཡ་ཡོད་རྒྱུ་བཟོ་དགོས་རེད་ད་དེ། རེད་བ། ད་ནང་ང་ཚོ་ཁ་རི་ཁ་ཐུག་ཡིན་ལབ་ཆ་ཆག་རྡུང་ཉག་རྡུང་བཤད་ནས་ཆོ་ཡོད་མ་རེད་ད། དེ་འདྲའི་སྐབས་ལ་ང་རང་ཚོ་དངོས་གནས་ཀླད་པ་ཡོན་ཏན་དེ་བེད་སྤྱོད་བཏང་དགོས་བཏང་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། དེ་འདྲའི་སྐབས་ལ་ང་ཡང་དཔེ་སི་རི་ཡེ་སི་ཡོད་རེད་བ། ཆག་རྡུང་ཉག་རྡུང་བཤད་ཀྱི་མེད་ད། ནམ་ཞག་རྒྱུན་དུ་བོད་པའི་སྤྱི་ཚོགས་ནང་ལ་ཡིན་དུས་སོ་སོ་ནང་མི་རེད་བ་ད། སོ་སོ་ནང་མི་ནང་བཞིན་བསམ་བྱས་རེད་བ། ཨ་ནི་ཁྱོད་སྐྱག་པའི་བུ་ད་ཁྱོད་དཀོན་མཆོག་གསུམ་ནང་མི་ནང་བཞིན་རེད་བསམ་བྱས་རེད་བ། བཤད་དགོས་རེད་ད་འདི། ཡིན་ནའི་ད་ལྟ་གི་དུས་ཚོད་འདི་ལ་ང་རང་ཚོ་རབ་དང་རིམ་པ་རྒྱུ་མཚན་དྲངས་ནས་བཤད་དགོས་རེད་ད། ད་ངས་གཅིག་ལ་ག་རེ་བྲིས་ཡོད་ཟེར་ན་རེད་བ། ཁྱེད་རང་ཚོ་འདི་རྒྱ་གར་དེ་ཚོ་མང་པོ་ཞིག་ཁ་ཤས་ཀྱིས་འདི་འདྲ་ལབ་ཤག་རྒྱ་གར་དེ་ཚོ་གིས་ལབ་ཤག་དཔེ་རེད་ལབ་ཤག་རེད་བ། ངས་ཁོང་ཚོ་ལ་ག་རེ་བྲིས་ཡོད་ཟེར་ན། ཁྱེད་རང་ཚོ་ཀུམ་མེ་ལ་ལ། ཀུམ་མེ་ལ་ལ་ས་དུ་འདི་ཚོ་དམར་རང་སང་སང་འགྲོ་གི་ཡོད་པས། ཨ་ནི་ཁོང་ཚོ་བེ་ཤ་རམ་རེད་པས། ཁོང་ཚོ་ཞབས་འདྲེན་ཞུ་མཁན་རེད་ལབ་གི་ཡོད་པས། ས་དུ་འདི་ཚོ་དཔེ་ད་སྦྱིན་པ་བཏང་ས་དེ་འཕྲོ་ལས་ཁོ་རང་དཔེ་ད་ཁོ་རང་ སྐྱེ་དམན་ཡོད་ས་ཁོ་རང་ལ་དམར་ཧྲང་སང་སང་འགྲོ་གི་འདུག་བ། དེ་དུས་སྐབས་ལ་ཡང་ཁྱེད་རང་ཚོ་དེ་ཁོང་ཚོ་ས་དུ་རེད། ཁོང་ཚོ་ཡོ་གི་རེད། ཞེ་པོ་ཅིག་ཁོང་ཚོ་རྦད་དེ་བསམ་བློ་བཏང་ན་ཞེ་པོ་ཅིག་རྦད་ཞེ་པོ་ཅིག་རེད། བསྟོད་ར་བཏང་ཅིག་བསྡད་ཀྱི་ཡོད་པ་ཁྱེད་རང་ཚོ། ཁྱེད་རང་ཚོ་བེ་ཤ་རམ་རེད་ལབ་ཀྱི་མེད་པ། བེ་ཤ་རམ་རེད་ཟེར་གི་དུས་ས་དུ་དེ་ཚོ་དཔེ་སྡུག་ཅག་རེད་ཟེར། ང་ཚོའི་ཆོས་དེ་ཡག་པོ་མི་འདུག་ཟེར་ལབ་ཀྱི་མི་འདུག་ཨ། ཁྱེད་ཚོ་ཧིན་དུ་གི་ཆོས་དེ་དཔེ་ཡས་རེད་སྨད་རེད་གསུམ་རེད་བཞི་རེད་ཟེར་ལབ་བྱས་ཁྱེད་རང་ཚོ་ས་དུ་དེ་ལ་བསྟོད་ར་བཏང་གི་འདུག་ཨ། ཁོ་ཚོས་དེ་རྒྱ་གར་བུ་མོ་ལ་བརྩི་གི་ཡོད་མ་རེད། དེ་འདྲས་ལབ་ཀྱི་ན་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་ཡ་ལ་བཙུགས་ཀྱི་ཡོད་ན། ཨ་ནི་ཁྱེད་རང་ཚོ་ས་དུ་དེ་ཚོ་དམར་ཧྲང་སང་སང་འགྲོ་ཡ་དེ་ག་རེད། སྐད་ཆ་དེ་ཡིན་དུས་ཁ་བཀྱག་ཡ་མེད་རྒྱུ་ཆགས་སོང་། ཁ་ཁོ་ར་བཀྱག་ཡ་མི་འདུག་ཁ་ཆེན་ཚོ་ཀུམ་མེ་ལ་ལ་དཀོན་མཆོག་གསུམ་ས་དུ་དཀོན་མཆོག་སྟོང་ཕྲག་སྟོང་ཕྲག་དེ་ཚོ་དམར་ཧྲང་སང་སང་འགྲོ་གི་ཡོད་རེད་བ་ད། འདི་ཚོ་དེ་བུ་ལུ་འཁྲབ་གི་ཡོད་རེད་ལབ་ཡིན་པ། ཁོ་ཚོ་བུ་ལུ་ཕི་ལིམ་འཁྲབ་གི་ཡོད་རེད། ཁོ་ཚོ་པོར་ནོ་གྷ་རབ་རེད། པོར་འདི་འདི་རེད་པས། ཁོ་ཚོ་བུ་ལུ་ཕི་ལིམ་འཁྲབ་གི་ཡོད་རེད་པས། འདི་འདྲ་ལབ་ན་འགྲིག་གི་རེད་པས་ལབ་ཡིན་པ། ཁ་བཀྱག་ཡ་མི་འདུག་འདི་ཚོ། དེ་ཡིན་དུས་རུ་བ་འདི་ཚོ་ལ་བཀའ་རེ་སྐད་ཆ་རྒྱུ་མཚན་ཐོག་ནས་ང་ཚོ་དམག་རྒྱག་དགོས་རེད། ད་འདི་ཚོ་རྦད་དེ་ཌའི་ལོག་ལབ་གི་འདུག་ཌའི་ལོག་ཌའི་ལོག་ལབ་དུས་ད་བེད་སྤྱོད་བཏང་དགོས་ད་ང་ཚོ། ནམ་ཞག་རྒྱུན་དུ་བོད་པའི་སྤྱི་ཚོགས་ནང་ལབ་ལབ་ལབ་བསྡད་ཀྱི་འདུག་ད་འདི་ཚོ་མཉམ་དུ་ཁ་གཏད་བཅག་བྱས་ཏག་ཏག་བཟོ་དགོས་རེད། ད་རྒྱུ་མཚན་ཁོ་ར་དྲངས་བྱས། དེ་ཡིན་དུས་ང་རང་ངེད་ཀྱིས་ད་རིང་རྣམ་པ་ཚོ་ལ་འདི་ག་ས་འདི་ལབ་ཡ་ག་རེ་འདུག་ཟེར་ན་རོ། འདི་ག་ས་རྒྱ་གར་ལ་མི་ཌི་ཡ་མང་པོ་ཞེ་པོ་ཅིག་གི་རོ། འདི་ག་ས་ཡག་པོ་ཡོད་མ་རེད། རྒྱ་གར་གྱི་མི་ཌི་ཡ་ཅིག་ཡོད་རོ། རྒྱ་གར་མི་ཁོ་རང་ལ་ཡག་པོ་ཡོད་མ་རེད། རྒྱ་གར་མི་ཌི་ཡ་འདི་ཚོ་རྦད་དེ་ཁོ་རང་ཕྱོགས་ཞེན་ཁོ་རང་བྱས་བྱས་རོ། པེ་ཤག་ག་ནས་བཟོ་གི་འདུག་འོ་འདི་བསམ་བློ་བཏང་མཁན་རྐྱང་རྐྱང་རེད་མང་ཆེ། ད་བོད་པའི་རྒྱ་གར་གྱི་འདི་ག་ས་མི་ཌི་ཡ་འདི་ཚོ་ཨ་ནི་BBC་ལ་ཡ་ར་འོ་ད་དཀོན་མཆོག་གསུམ་པ་ཐེབས་ཆག་ཐེབས་ཆག་ཆགས་བསྡད་ཡོད་རེད། ད་དེང་སང་ད་རྦད་དེ་ཁོ་རང་འདི་རེད། པེ་ཤག་ག་འདི་བཟོ་དགོས་རེད། ད་ག་གི་ཡག་ག་དོ་ཟེར་ཅིག་ཡུ་ཊུབ་ཏུ་བསྔོགས་བསྡད་ཀྱི་རེད། ད་ག་གི་འདི་ག་ས་མི་མང་པོ་ཞེ་པོ་ཅིག་ལྟ་ས་རེད་པས་ལབ་བྱས་རོ། ཁོ་རང་ཚོ་དེ་དངོས་གནས་ནིའུ་སི་ཅིག་ཡོད་ར། འདི་ཇོར་ནལ་ལིསི་ཀྱི་ལས་འགན་འདི་རོ། སྤྱི་ཚོགས་ཀྱི་རྙོག་དྲ་སྟོན་ཡ་འགྲོ་བ་དང་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འདུག་པོ་ལི་ཊི་ཤན་འདི་ཚོ་གི་མ་བིན་ག་རེ་བྱེད་ཀྱི་འདུག་ཆབ་སྲིད་པ་འདི་ཚོ་གི་པེ་ཤག་ག་འདྲ་ཟ་གི་འདུག་འདི་ག་ས་མི་མང་པེ་ཤག་ག་འདྲ་ཟ་གི་འདུག་ག་འདྲ་འཕྲོག་གི་འདུག་འོ་འདི་དངོས་གནས་བྱས་ན་འདི་ག་ས་མི་ཌི་ཡ་གི་ལས་འགན་འདི་ཚོ་སྟོན་ཡ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ཡིན་ནའི་ད་དེང་སང་འདི་རྒྱ་གར་ལ་འདི་འདྲ་དཔེ་དཀོན་པོ་རེད་ད། དཔེ་དཀོན་པོ་རེད། དེ་དུས་རྒྱ་གར་ལ་ད་ལྟ་ག་ས་རྒྱ་ནག་གི་འདི་ག་ས་behind the scene ཅིག་ཡོད་རེད་བ། དཔེ་མ་སྲིད་ཀྱི་ཨིན་ཕུ་ལུ་ཨེན་སི་དཔེ་སྡུག་ཅག་ཡོད་རེད། དཔེ་སྡུག་ཅག་ཡོད་རེད། རྒྱ་ནག་གི་ཨིན་ཕུ་ལུ་ཨེན་སི། དཔེ་མ་སྲིད་རྒྱ་ནག་གི་པེ་ཤག་རྒྱ་གར་ནི་ཧ་གོ་གི་ཡོད་པ། ང་ཚོ་ཕ་གི་སྐད་སྐྱོར་བ། པེ་ཤག་མཐོང་སོང་ན་སྨྱོ་གི་ཡོད་པ་ཁོང་ཚོ། པེ་ཤག་སྤྲད་སོང་ན་ད་ཁོང་ཚོ་སྨྱོ་གི་ད། དེ་དུས་རྒྱ་ནག་གི་པེ་ཤག་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་ད། ཆབ་སྲིད་པ་དེ་ཚོ་ལ། ག་ཅིག་ཟེར་ན་ད་ལྟ་བར་དུ་ངེད་ཀྱིས་འདི་ག་ས་རྒྱ་གར་གྱི་ནིའུ་སི་མང་པོ་ལྟ་གི་ཡོད། ག་ཅིག་སོ་སོ་རྒྱ་གར་ལ་སྐྱེ་རྒྱུ་ཡིན་དུས། རྒྱ་གར་མཉམ་དུ་ང་ཚོ་བོད་པའི་གི་རྩ་རྒྱ་གར་ལ་ང་ཚོ་བོད་དེ་འདི་ག་ས་རྒྱལ་བ་རིན་པོ་ཆེ་ཕར་བཞུགས་ཡོད་རེད། ཨ་ནི་བོད་གཞུང་དེ་ཕ་གི་ཡོད་རེད་བ། དེ་ཡིན་དུས་རྒྱ་གར་གྱི་ཆབ་སྲིད་དེ་ག་བ་འགྲོ་གི་འདུག་ག་འདི་ག་རེ་བྱེད་ཀྱི་འདུག་ལབ་དེ་འདི་ལྟ་ཡ་དེ་ང་ཚོ་བོད་པའི་གི་གལ་ཆེན་པོ་རེད་མཐོང་གི་ཡོད་ད་ངས། ང་ཨ་རི་ལ་བསྡད་ཡོད་དེ་ནས་རྒྱ་གར་གྱི་ཆབ་སྲིད་དེ་ག་རེ་རེད་ད་ཟེར་ག་དུས་ནས་ལྟ་གི་ཡོད་ང་། ག་ཅི་རྒྱ་གར་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རོ། ཨ་ནི་ང་ཚོ་ཡག་ག་ཅིག་ལ། ང་ཚོ་ཧིན་དི་སྐད་ཤེས་ཀྱི་རེད་བ། དབྱིན་ཇི་སྐད་དེ་ཡིན་པ་བྱས། རེད་བ། ཧིན་དི་སྐད་ཤེས་ཡོང་དུས་ཨ་ནི་རྒྱ་གར་གྱི་ག་རེ་ག་རེ་རེད་ད་མི་ཌི་ཡ་དེ་ག་རེ་བྱེད་ཀྱི་འདུག་ག་འདི་ག་འདི་བྱེད་ཀྱི་འདུག་ཆབ་སྲིད་ག་བ་འགྲོ་གི་འདུག་ལབ་དེ། ང་ག་དུས་ནས་ལྟ་བསྡད་དགོས། དེ་ཡིན་དུས་རྒྱ་གར་གྱི་མི་ཌི་ཡ་དེ་ཚོ་དཔེ་ཞེད་སྣང་ཚ་པོ་རེད། རྒྱ་གར་གྱི་ཆབ་སྲིད་པ་དེ་ཚོ་དཔེ་ཞེད་སྣང་ཚ་པོ་རེད། ད་ལྟ་བར་དུ་ལྟ་ད་རྒྱལ་བ་རིན་པོ་ཆེ་ཁོང་ལ་རེད་བ། པོ་ལི་ཊི་ཤན་དང་དངོས་གནས་ཁོ་རང་མི་མཁས་པ་མཁས་པ་མང་པོ་ཞེ་པོ་ཅིག་གིས་རེ་བ་ཞེ་པོ་བརྒྱབ་ཚར་ད། གཏའ་མ་ཕུལ་དགོས་འདུག་གཏའ་མ་རྒྱ་གར་གྱི་ད་གཏའ་མ་ཆེ་ཤོས་དེ་ཡོད་རེད་བ། ད་འཛམ་བུ་གླིང་གི་ནོ་བེལ་པིས་པ་རའི་ཛི་བཞེས་ཚར་རེད། ཁོང་ཚོ་ཨ་རི་གི་ཡོད་ནི་མེད་ནི་ཅིག་ཀོང་གྷི་རེ་ཤ་ནལ་མེ་ཌལ་ཕུལ་ཚར་རེད། ད་ཁོང་ཚོ་ག་རེ་ག་རེ་བྱ་དགའ་གནང་ཚར་རེད། རྒྱ་གར་གྱི་ད་ཡིན་ད་ཡིན་ལབ་ཡོད་རེད། རྒྱ་གར་གྱི་ད་གནང་དགོས་ཡ་ཆགས་ཀྱི་ཡོད་རེད་ད། རྒྱ་གར་གྱི་ད་100%ད་མ་གནང་དགོས་ཡ་ཆགས་ཀྱི་ཡོད་རེད་དེ། ད་ལྟ་ཡིན་ན་གནང་གི་མི་འདུག་དེ་མ་གནང་ཡ་དེ་རུ་བ་ཆབ་སྲིད་ཐོག་ནས་ད། ཆོས་ཚོགས་ཐོག་ནས་ཁོང་ཚོ་འགོ་ཚུགས་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་ཚོད་ཡིན་པ། ཡིན་ནའི་ཆབ་སྲིད་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ད། དེ་ཡིན་དུས་ང་ཚོས་འདི་ག་ས་བོད་པ་དེ་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ཁ་ཤས་ད་ཧ་གོ་གི་ཡོད་འགྲོ་རེད་བ། རེད་བ། དེ་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ཤུགས་ཆེན་པོ་ལབ་སོང་ནས་ དཔེ་ཁག་པོ་འདུག་ང་ཚོ་བོད་གཞུང་ཁོ་རང་ཕ་གི་རེད་དེ་རེད་དེ་རུ་བ། ཡང་བོད་པའི་ཅིག་གི་མང་པོ་ཅིག་ལབ་སོང་ན་རུ་བ། ཡང་འདི་ག་ས། ང་ཚོ་བོད་པ་ལ་དཀའ་ངལ་སྤྲད་སྲིད་པ་རུ་བ། དེ་ཡིན་དུས་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ཡ་རེད། གཟབ་གཟབ་བྱས་དེ་དཔེ་གལ་ཆེན་པོ་རེད། ཞེ་པོ་ཅིག་ལབ་སོང་ནའི་རུ་བ། རྒྱ་གར་དེ་དཔེ་ཁྲེལ་ཆེན་པོ་རུ་བ། རུ་བ། ཨ་ནི་ཌྲ་མ་འདྲ་བྱེད་ག་བྱེད་དེ་དཔེ་ཟ་གི་རུ་བ། རུ་བ། ཨ་ནི་ཡང་རྦད་དེ་ཡ་ཡོད་ཁུ་སིམ་བསྡད་པར་བྱས་ནའི་རུ་བ། ཨ་ནི་ང་ཚོ་ལྐུགས་པ་ནང་བཞིན་ཆགས་ཀྱི་འདུག་བ། ལྐུགས་པ་ནང་བཞིན་ཆགས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་གེམ་འདི་ང་རང་ཚོ་པགས་ཚོད་ཅིག་ཡོད་རེད་བ། དཔེ་ཁོ་རང་གེམ་རྩེ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད་ད་ངེད་ཀྱིས། རྒྱ་གར་ལ་བསྡད་མཁན་དེ་ཚོ་གིས་ཞེ་པོ་ཅིག་ལབ་སོང་ན་ཡག་པོ་ཡོད་མ་རེད་བ། ཡིན་ནའི་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་གིས་མཚམས་མཚམས་ཡང་འདི་ག་ས་སོ་ཤལ་མི་ཌི་ཡ་ནང་ལ་བྲིས་བྱས་རེད་བ། ཅིག་གསལ་བཤད་བྱས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ཟེར་ན་ང་ཚོ་ཨ་རི་ལ་ཡོད་རེད་བ། ཨ་རི་ལ་ཡོད་རེད་བ། དེ་ཨེཌ་ཝན་ཊེཇ་དེ་ཡོད་རེད་བ། དེ་ཡིན་དུས་ང་དེ་འདྲས་རྣམ་པ་ཚོ་ལ་ཞུ་སྙིང་བྲོ་སོང་རེད་བ། དེ་གལ་ཆེན་པོ་མཐོང་གི་འདུག་ད་དེ་རྒྱ་ནག་གུང་ཁྲན་དང་100%ཐམ་པ་ཡོད་རེད་བསམ་གྱི་འདུག་ང་དེ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྟ་ད། གྲོས་ཚོགས་ནང་ལ་ལྟ་ད། གྲོས་ཚོགས་ནང་ལ་ཁོ་རང་ཚོ་སྐད་ཆ་བཤད་སྟངས་དེ་ཚོ་ལྟ་ཡིན་དུས་100%ཐམ་པ་རྒྱ་མི་རྒྱུག་ཁྱི་དེ་ཚོ་ཡོད་རེད་བསམ་གྱི་ཡོད་ང་གྲོས་ཚོགས་ནང་ལ། གཅིག་ག་ས་ཁོང་ཚོ་གི་བསམ་བློ་བཏང་སྟངས་དང་། གཅིག་ག་ས་བཀའ་ཤག་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མེད་པ་འདི་ལ་རེད་ལབ་ནས་འགྲོ་བསྡད་མཁན་དེ་ཚོ་དངོས་གནས་ཁོ་རང་རྒྱ་མི་རྒྱུག་ཁྱི་མེད་ན་བསམ་གྱི་ཡོད་རེད་ད་ངས། ད་ག་ས་ནིའུ་ཡོག་སོར་ཅིག་ཡིན་ན་ད་ད། དངོས་གནས་ཁོ་རང་ཕ་གི་ང་རང་ཚོ་གི་ཅིབ་གེ་སི་ནང་ལ་རེད་བ། རྒྱ་མི་འདི་ག་ས་རྒྱུག་ཁྱི། རྒྱ་མི་སོ་པ་འཇུས་ཡོད་ད། ཨ་རི་གི། རྒྱ་མི་སོ་པ་འཇུས་ཡོད་རེད་བ་ད། ད་འདི་འཇུས་ཡོང་དུས་གསལ་པོ་ག་རེ་སྟོན་དགོས་རེད་ཟེར་ན་རེད་བ། ང་ཁོ་ཁྲིད་ཡོང་མཁན་སུ་རེད། དངོས་གནས་བྱས་ན་ང་ཚོ་འདི་ཚོ་ཞིབ་འཇུག་བྱེད་དགོས་རེད་དེ་ནས་དེ་དུས་སྐབས་ལ་བློ་བཟང་སེང་གེ་ལགས་རེད། ཨ་མ་མ་སྤྱི་མཐུན་ཚོགས་པ་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་ཡག་པོ་ཞེ་པོ་ཅིག་འདུག་ལབ་བྱས་རེད་བ། བསྟོད་བསྔགས་བཏང་ཞེ་པོ་བྱས་སོང་། ག་ཅི་ཡིན་ཟེར་ན་ཁོ་རང་ལ་འདི་ནས་བྱ་དགའ་ཕུལ་རེད་བ། ང་ཚོ་བསྡད་མཁན་དེ་ཚོ་གི་སྐད་རྒྱག་དགོས་རེད་ད། ཁོང་ཚོ་གི་ཆབ་སྲིད་སྡུག་ཅག་བཙལ་གི་འདུག་དེ་དུས་བློ་བཟང་སེང་གེ་གིས་གེམ་རྩེ་ཡར་ད་དེ་དུས་ཁོ་རང་ལ་བྱ་དགའ་ཕུལ་རོགས། ཨ་ནི་དགའ་ཐག་ཆོད་བྱས་གྲོས་ཚོགས་ནང་ལ་ཡག་པོ་ཞེ་པོ་ཅིག་འདུག་ལབ་རོགས། དངོས་གནས་བྱས་ན་ག་རེ་ཡག་པོ་བསྡད་དངོས་གནས་ཁོ་རང་སོ་པ་འཇུས་རོགས་ད། སོ་པ་འཇུས་ཡོང་དུས་ང་ཚོ་མི་མང་ཚང་མས་ཀྱི་ལས་འགན་ཆགས་དགོས་རོགས། སོ་པ་དེ་ག་ནས་སླེབས་རེད་དང་པོ། དང་པོ་ངོ་སྤྲོད་བྱེད་མཁན་དེ་སུ་རེད་ད། སོ་པ་ལམ་སང་སླེབས་ཀྱི་མ་རེད་བ། དང་པོ་མི་གཅིག་གིས་ཐར་པར་སན་དེ་གིས་ངོ་སྤྲོད་བྱེད་ཀྱི་རེད་བ། ངོ་སྤྲོད་བྱེད་མཁན་དེ་སུ་རེད་ད། རྩད་གཅོད་བཏང་སོང་ན་རོགས་100%ཐམ་ང་ཚོ་མི་དངོས་གནས་ཁོ་རང་གཅིག་ག་ས་འཇུས་ཐུབ་ཀྱི་རེད་ད། ཡིན་ནའི་སུ་གཅིག་གིས་བྱས་མ་སོང་། སུ་གཅིག་གིས་བྱས་མ་སོང་། འདི་བཞིན་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ག་ཚོད་དཀྲུགས་ཏེ་ད་ལྟ་ཌོ་ལར་འབུམ་བརྒྱད་དགུ་གྱོང་རག་རེད། ད་མི་མང་ལ་དཀའ་ངལ་ག་ཚོད་འཕྲད་བསྡད་ཡོད་ད། དེ་ཚོ་ཚང་མ་གཅིག་ཡོད་རེད་བ། རྒྱུག་ཁྱི་ཡོད་ཤག་ཤག་བརྩི་གི་ཡོད་རེད་ད་ང་རང་ཐོག་ནས། རེད་བ། དེ་ཡིན་དུས་ད་ལྟ་དམིགས་བསལ་གྱིས་ད་རྒྱལ་བ་རིན་པོ་ཆེ་ཁོང་ལ་ད་ལྟ་མཚན་སྨད་ཞུ་ཡས་ཀྱི་ཁོང་ཚོ་འདི་བྱེད་ཀྱི་འདུག་བ། དེའི་ཐོག་ལ་ང་ཚོ་ཐོག་ནས་རེད་བ། རྦད་དེ་ཡི་གེ་བྲིས་ཡོང་དུས་རེད་བ་གཟབ་གཟབ་གནང་རོགས་གནང་ཟེར་ལབ། ཆག་སྡུག་ཉག་སྡུག་ཨི་མོ་ཤོ་ནལ་ཆགས་ཀྱི་མི་འདུག་ཁྱོད་ཚོ་སྐྱག་པ་སོ། ཁྱོད་ཤོ་ཨ་ལབ་ཡ་དུས་ཁྱོད་དཀོན་མཆོག་སོ་ཕག་ཡུ་ལབ་ཡ་འདྲ་པོ་དང་ཁྱོད་ཚོ་མ་ད་ཕ་ཀ་ལབ་ཡ་དུས་ཚིག་འདི་ཚོ་ཁྱོན་ནས་བེད་སྤྱོད་མ་བཏང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ང་རང་ཐོག་ནས་ཅིག་ཡོད་རོགས་བྲིས་པ་ཞུ་གི་ལ་རྦད་དེ་ཁོ་རང་རྒྱུ་མཚན་དྲངས་བྱས་ཁོང་ཚོ་ལ་མི་འདས་དེ་གནས་ཚད་མཐོ་པོ་ཐོག་ནས་ཡི་གེ་བྲིས་བྱས་རོགས་ཁོང་ཚོ་མཉམ་དུ་ཌི་བེཊ་བྱེད་དགོས་རེད། མ་གཞི་ཨི་མོ་ཤོ་ནལ་ཆགས་བྱས་རོགས་ཆག་སྡུག་ཉག་སྡུག་བཤད་པ་བྱས་ན་རོགས་ང་ཚོ་ལ་གནོད་ཡ་མ་གཞི་རྒྱ་མི་རྒྱུག་ཁྱི་གི་ལས་ཀ་བྱས་ཏེ་གཅིག་པ་གཅིག་རྐྱང་བྱེད་དགོས་རེད་ད་དེ། ང་ཚོ་ལ་ཁོང་ཁྲོ་ལངས་ཡ་བྱས། ཨ་ནི་ང་ཚོ་ཁོང་ཁྲོ་ཟ་སོང་ན་ཨ་ནི་ང་ཚོ་གི་དཔེ་སེམས་གཏིང་གི་སྐད་ཆ་དེ་སྡུག་རུས་ཉལ་ཚེ་གང་ས་ཐོན་ཡ་ཅིག་ཡོད་ཨ། དེ་འདྲའི་ཐོན་བཅུག་ཡ་གི་ཁོང་ཚོ་འབད་རྩོལ་བྱེད་ཀྱི་རེད། དེ་ཡིན་དུས་ང་ཚོ་མི་མང་འདི་ཚོ་གཟབ་གཟབ་ཞིག་གནང་རོགས་གནང་ཟེར་ལབ་ཡིན། རྒྱུ་མཚན་དྲངས་བྱས་བཤད་འོ་ད་རྒྱུ་མཚན། ད་དེ་ངས་ནམ་ཆ་རྒྱུན་དུ་རྟག་པར་ཞིག་བཤད་ཀྱི་འདུག་ཨ་རོ་འདི་ཚོ་ལས་མང་པོ་ལབ་ཀྱི་ཡོད། རྒྱུ་མཚན་དྲངས་ནས་བཤད་ད། དོན་མེད་དང་ལ་མི་འདེ་ཨ། ལྷག་བསམ་དཀྲོག་གཏམ་རྒྱག་མཁན་རེད་ལབ་སོང་ན་ང་ཡི་དེ་མགོ་སྒུར་གི་མ་རེད་ད། མགོ་སྒུར་མ་རེད་ད། རྒྱུ་མཚན་དྲངས་ཤོག་རྒྱུ་མཚན། ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་རེད། རྒྱུ་མཚན་དྲངས་ཤོག་ལབ་ཀྱི་འདུག་དེ་ཡིན་དུས་ད་ལྟ་ཡིན་ནའི་རེད་བ། ཕྱི་རྒྱལ་མི་མང་ཡིན་ན་རེད་རེད་བ། རྒྱ་གར་མི་མང་དེ་ཚོ་ལ་ཡིན། ང་ཚོ་དངོས་གནས་འགྲེལ་བཤད་རྒྱབ་པའི་སྐབས་ལ་རྒྱུ་མཚན་ཁོ་རང་དྲངས་ནས་བསྡུར་སྤེལ་དགོས་རེད་ད། རྒྱུ་མཚན་ཁོ་རང་དྲངས་ནས་ཏག་ཏག་བཟོས་བཞག་དགོས་ད་ང་ཚོ། དེ་ཡིན་དུས་ཨི་མོ་ཤི་ནལ་ཞེ་པོ་ཅིག་ཆགས་བྱས་རེད་བ། ཆགས་སྡུག་ཉག་ཏུ་མ་བྲིས་རོགས་གནང་ཟེར་ནས་ངེད་ཀྱིས་ད་འབོད་སྐུལ་བཟོ་ར་ཅིག་འབོད་སྐུལ་རེད་ད། བ། མཚམས་མཚམས་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་ཡོང་དུས་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཨི་མོ་ཤི་ནལ་ཆགས་བྱས་ཆགས་སྡུག་ཉག་ཏུ་བྲིས་ཀྱི་འདུག་བ། དེ་འདྲ་བྲིས་སོང་ན་རེད་བ། ང་རང་ཚོ་རྐང་པ་ལ་ང་རང་ཚོ་སྟ་རེ་གཞུ་དགོས་རེད་ད། ང་རང་ཚོ་རྐང་པ་ལ་ང་རང་ཚོ་སྟ་རེ་གཞུ་དགོས་རེད་ད། དེ་ཡིན་དུས་གཟབ་གཟབ་གནང་རོགས་གནང་ཟེར་ལབ་བྱས་ད་ནི་ངས་དྲ་རྒྱ་བརྒྱུད་ནས་འདི་ཞུ་ན་བསམ་སོང་། རེད་བ། གཞན་པ་དམིགས་བསལ་གྱི་ཁ་ཁུ་བས་ད་རིང་གུང་སེང་བྱས་པ་མེན་ཧེ་ཊན་འགྲོ་བྱས་དངོས་གནས་ཉི་མ་ཡག་པོ་སྤྲོད་ཡིན། ཝི་ཊ་མིན་ཌི་ཡག་པོ་རག་སོང་རེད་བ། སེ་སང་ངེ་འདྲ་བོ་ཅིག་ཆགས་སོང་ད། ཝི་ཊ་མིན་ཌི་ཡག་པོ་རག་སོང་རེད་བ། ཨ་ནི་ཁ་ལག་ཞིམ་པོ་ཅིག་ཟ། ཉི་མ་སྤྲོད། དེབ་འདི་འདི་ཀློག་དེ་ལོས་ཕྱིན་འདི་དེ་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། དེ་འདྲ་རེད་ད། དེ་ཡིན་དུས། ད་ཆབ་སྲིད་སྐོར་ལ་བསམ་བློ་བཏང་ཡིན། དེ་བྱས་ནས་ངས་ཁ་ས་བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་ལ་དོ་སྣང་གནང་དགོས་འདུག་ཆབ་སྲིད་ལ་དོ་སྣང་གནང་དགོས་འདུག་ལབ་དེ་ཡང་སེ་ཡང་སེ་ཁྱེད་རང་ཚོ་ལ་ངས་ཞེ་པོ་ཅིག་ཁ་ས་སྔོན་མ་ལོ་མང་པོ་ཞེ་པོ་འགྲོ་ཚར་ད། ཆབ་སྲིད་ལ་དོ་སྣང་གནང་དགོས་འདུག་ལབ་དེ་ངས་ཨུ་ཚུགས་ཞེ་པོ་ཅིག་རྒྱག་གི་མི་འདུག་ཨུ་ཚུགས་རྒྱག་པའི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད་ད། ཆབ་སྲིད་ཀྱི་ང་ཚོ་བོད་མགོ་མ་ཚུགས་ན་རེད་བ། ཨ་ནི་ང་རང་ཚོ་འདི་ག་ས་སུས་ཀྱི་རྒྱབ་ནས་སྟ་རེ་གཞུ་གི་ཡོད་པ་དེ་མགོ་ཚུགས་མི་འདུག་ཨ། རྒྱབ་ནས་སུས་ཀྱི་གཞུ་གི་ཡོད། མདུན་ནས་ཁ་ཚེག་ཚེག་བྱས། རྒྱབ་ནས་སུ་གཞུ་གི་ཡོད་པ་དེ་མགོ་ཚུགས་མི་འདུག་ཨ། དེ་ཡིན་དུས་ཆབ་སྲིད་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཡི་ཆབ་སྲིད་པ་མ་རེད། I'm not། ང་རང་ཡིན་ནའི་རེད་བ། ཆབ་སྲིད་ལ་ཨིན་ཊ་རེ་སི་ཊི་ཁྱོན་ནས་མེད། ང་དེ་སི་པི་རི་ཅུ་ཨལ་ལ་ཨིན་ཊ་རེ་སི་ཊི་ཡོད། ང་དེ་ག་ས། ཆོས་དེ་བྱས་ཅིག་ཡོད་ར། ཆོས་ལ་ཟེར་ན་ཅིག་ཡོད་ར། Science of Mind འདི་ལ་ཨིན་ཊ་རེ་སི་ཊི་དཔེ་ཡོད་ར། ཆབ་སྲིད་ལ་དེ་ཨིན་ཊ་རེ་སི་ཊི་ཅིག་མེད། ཆབ་སྲིད་ནང་ལ་མི་བསླུས་ར་བ་དེ་ནི་རྐྱང་རྐྱང་འདུག་བ། ཡིན་ནའི་ག་ཅི་ཡོད་ར། ད་ང་ཚོ་ལུང་པ་དེ་ཆབ་སྲིད་སྐྱོ་དྲགས་ནས་ཤོར་ཡོད་ར། ང་ཚོ་ལུང་པ་དེ་ར་བ། ཆབ་སྲིད་སྐྱོ་དྲགས་ནས་པད་ད་སྐྱབས་སུ་ཁྱེད་ལབ་ར་ཡིན་གྱི་ར་བ། བོད་དེ་ཁོ་ཚོ་གསུམ་རྒྱ་ནག་གུང་ཁྲན་གྱི་ལག་པར་སྤྲད་བཞག་ར་བ། དེ་ཡིན་དུས་ང་ཚོ་མི་མང་ཚང་མ་དངོས་གནས་ཆབ་སྲིད་ཐོག་ལ་དོ་སྣང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡིན་གཅིག་མིན་གཅིག་ཆབ་སྲིད་པ་ཆགས་དགོས་མ་རེད་བ། ཆབ་སྲིད་པ་ཆགས་དགོས་མ་རེད། དེ་ཡིན་ནའི་ཆབ་སྲིད་དེ་གི་དངོས་གནས་མགོ་ལོག་བརྩེགས་ཀྱི་འདུག་བ། ཆབ་སྲིད་དེ་གི་དངོས་གནས་ཁོ་རང་མདུན་ལ་གད་མོ་འདྲ་བོ་ཤོར། རྒྱབ་ནས་སྟ་རེ་གཞུ་གི་འདུག་བ་ལབ་བྱེད་རོགས། འདི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ལབ་དགོས། མདུན་ལ་གད་མོ་ཤོར་རྒྱུ་ཆབ་སྲིད་པ་དེ་ཚོ་ག་དུས་ནས་གད་མོ་ཤོར་བསྡད་ཀྱི་རེད་ད། གད་མོ་ཤོར་རྒྱུ་དེ་ལ་མི་འདས་བསྟོད་ར་བཏང་པ་དེ་ལ་རེད་བ། ཁོང་ཚོ་ལ་ཡིད་ཆེས་ཨ་ནེ་ཅིག་བྱེད་ཡ་ཡོད་མ་རེད་ད། ཆབ་སྲིད་པ་གིས་བསྟོད་ར་བཏང་སོང་ན་རུ་ལྷག་བསམ་ཁྱེད་རང་དཔེ་ཡག་པོ་འདུག་ཡེ་རེ་ལ་ས་ལ་སོ་ལབ་དགོས་རེད། ཡིན་ནའི་རྒྱབ་ནས་འདི་འདྲ་ལྟ་བསྡད་དགོས་རེད། ཨོ་ཁོ་ང་ལ་བསྟོད་ར་ག་ཅིག་བཏང་ཡིན་ན་ལབ་བྱེད་རོགས། རྒྱུ་མཚན་ག་རེ་ཡིན་ན་ལབ་བྱེད་རོགས། འོ་འདི་བསམ་བློ་བཏང་དགོས་རེད། དཔེ་ག་དུས་ནས་བསམ་བློ་གཉིས་པ་དེ་བཏང་དགོས་ད། ཆབ་སྲིད་པ་ལ་མི་འདས། ཆབ་སྲིད་པ་གི་ལེགས་རེད། བོད་པའི་ནང་ལ་ཆབ་སྲིད་པ་དེ་འདུག་ཨ་ནི། འདི་ག་རེ་ཟེར་མང་པོ་ཞེ་པོ་ཅིག་སྤྱི་འཐུས་ནི་ཁྱད་མཚར་དེ་འདྲ་འདུག་ཨ་དེ། ཁོང་ཚོ་མའིག་ལ་སླེབས། མའིག་འདི་རག་སོང་ན་སྡིངས་ཆ་ནི་ཁོང་ཚོ་ལ་ཡོད་རོགས། སྡིངས་ཆ་རག་སོང་ན་ཞེ་པོ་ཅིག་ཁོང་ཚོ་དྲང་པོ་ཞེ་པོ་ཅིག་ཡིན་པ་ཤེས་ཀྱི་འདུག་ཨ། དངོས་ཡོད་གནས་ཚུལ་ལ་ནི་ཁོང་ཚོ་མཐོང་ཡ་མི་འདུག་ཨ། གོ་རྒྱུ་ཚོར་རྒྱུ་མི་འདུག་ཨ། དེ་ཡིན་དུས་ཆབ་སྲིད་པ་འདི་ཚོ་གེམ་རྩེད་བསྡད་ཀྱི་རེད། དེ་ཡིན་དུས་ང་ཚོ་མི་མང་འདི་ཚོས་རེད་བ། ཆབ་སྲིད་པ་འདི་ཚོ་གེམ་འདི་འདྲ་ཅིག་རྩེད་ཀྱི་འདུག་ལབ་ཡ་དེ་མགོ་ཚུགས་ངེས་ཅིག་དགོས་ད་ང་ཚོ། ཨོ་ཁོང་ཚོ་གེམ་འདི་འདྲ་རྩེད་ཀྱི་འདུག་ཁོང་ཚོ་གི་འདི་ཆབ་སྲིད་ཀྱི་གེམ་འདི་འདྲ་འདི་འདྲ་རྩེད་ཀྱི་འདུག་འདི་ལ་རྒྱབ་སྐྱོར་བྱེད་མཁན་འདི་འདྲ་འདི་འདྲ་འདུག་མི་མང་ལ་ལྐུགས་པ་བཟོ་གི་འདུག་མི་མང་ལ་བྷྲེན་ཝོཤ་བྱེད་ཀྱི་འདུག་ལབ་ཡ་དེ་འདི་འདྲ་གི་རྦད་དེ་ང་ཚོ་གི་མི་མང་ཚང་མས་ཀྱི་ཧ་གོ་ངེས་འདི་འདྲ་ཅིག་ཆགས་པ་ཞིག་ན་རེད་བ། ཨ་ནི་ཆབ་སྲིད་པ་སུ་མོ་སུ་ཡིན་ནའི་ང་ཚོ་མི་མང་ལ་མགོ་སྐོར་ཁོ་ར་གཡོག་ཐུབ་མ་རེད། མགོ་སྐོར་ཁོ་ར་གཡོག་ཐུབ་མ་རེད། མགོ་སྐོར་གཡོག་མ་ཐུབ་དུས་རེད་བ། ཨ་ནི་མི་མང་གིས་རེད་བ། ཡག་ཤོས་དེ་གདམ་གི་རེད་བ། མགོ་སྐོར་གཡོག་མཁན་ཁྱོད་ཧ་གོ་སོང་ལབ་བྱེད་བ། ཁྱོད་ད་ང་ཚོ་མགོ་སྐོར་གཡོག་གི་འདུག་བ་ལབ་བྱེད་བ། མགོ་སྐོར་མ་གཡོག་ད་སྐུ་མཁྱེན་ཁྱེད་རང་ཕར་རྒྱུགས། ང་ཚོ་ལྐུགས་པ་མེད་ལབ་བྱེད་བ། ཁྱོད་ཕར་རྒྱུགས། ཁྱོད་ད་ངའི་ལག་པ་ནས་འོས་ར་ཡ་སེམས་ཐག་བཅད་ཤོག་ལབ་བྱེད་བ། ཁྱོད་ད་ཁྱོད་ཟུར་ལ་རྒྱུགས་ལབ་བྱེད་བ། ཁྱོད་མི་ཐེབས་ཆག་ཞེ་པོ་ཅིག་རེད་ཤག་དེ་དཔེ་ལས་འདྲ་བོ་ཅིག་འཁྲབ། ཨ་ནི་རྫུན་འདྲ་བོ་བཤད་བྱས་ང་ཚོ་ལ་འོས་ཐོབ་ཡ་བྱེད་དུས་ཁྱོད་སྐད་ཆ་བཤད་ཀྱི་འདུག་ཨ་ལབ་བྱེད། ཁྱོད་ད་ཕར་རྒྱུགས་ཤིག་ལབ་ཡ་དེ་བྱེད་བ། ཁྱོད་ད་ཚུགས་ཀྱི་མ་རེད་ལབ་བྱེད་བ། ཨ་ནི་ང་ཚོ་མར་ནང་ནས་སྤུ་བཏོན་པ་ནང་བཞིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནང་བཞིན་ཐག་སུ་བླུགས་སོང་ན་རེད་བ། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། སྤྱི་ཚོགས་ནང་ལ་མི་འདས། ཨ་ནི་མི་ཡག་རི་ཡག་ཟེར་མགོ་ཚུགས་མཁན། སེམས་པ་རྣམ་དག་བྱེད་མཁན། མི་མང་ལ་མགོ་སྐོར་མ་གཡོག་མཁན། དེ་འདྲས་ཅིག་ང་ཚོ་མཐོང་ཡ་ཡོད་རྒྱུ་ཆགས་པ་ཞིག་ན། ང་ཚོ་གི་ཀླད་པའི་གི་མཐོང་ཡ་ཡོད་རྒྱུ་འདི་འདྲས་ཅིག་ཆགས་པ་ཞིག་ན་རེད་བ། སྤྱི་ཚོགས་ཨོ་ཊོ་མེ་ཊིག་ཡར་རྒྱས་འགྲོ་གི་རེད། ག་ཅི་ཟེར་སྒང་ལ་བསྡད་མཁན། སེམས་པ་རྣམ་དག་ལྷག་བསམ་རྣམ་དག་བྱེད་མཁན། བོད་མི་རིགས་ལ་ཕན་ཐོགས་མཁན། འདི་འདྲས་ཅིག་ཡར་སླེབས་པ་ཞིག་ན། ང་ཚོ་སེམས་པ་ཡིན་ནའི་སྐྱིད་པོ་སྐྱིད་པོ་འགྲོ་གི་རེད་བ། སྤྱི་ཚོགས་ལ་ཡིན་ནའི་ལྷིང་འཇགས་པོ་ཆགས་ཀྱི་རེད། རྙོག་དྲ་ཡོང་གི་མ་རེད། ད་འདི་མགོ་མ་ཚོས་པ་བྱས་ཨ་ནི་ཆག་ཏུ་ཉག་ཏུ་ཀོ་འདི་ཁོ་རང་ངའི་གྲོགས་པོ་རེད་ལབ་ཡ་འདྲ་བོ་དང་ངའི་ལུང་པ་གཅིག་པ་རེད་ལབ་ཡ་འདྲ་བོ་ཅིག་མ་གཞི་སྤྱི་ཚོགས་ནང་ལ་ཕན་གི་འདུག་ཕན་གི་མི་འདུག་ལབ་ཡ་འདི་ཁྱོན་བཏང་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ། སྤྱི་ཚོགས་ནང་ལ་མི་དེ་ཕན་ཐོགས་ས་རེད་ཐོགས་ས་མ་རེད། ལུང་པ་གཅིག་པ་རེད་ལབ་ནས་གོ་འགྲིག་གི་མ་རེད་བ། དེ་དཔེ་མ་ཚད་ཚབས་ཆེན་རེད་བ་དེ། ངས་དེ་ག་ས་སྤུན་ཀྱག་རེད་ལབ་བྱས། ངས་དེ་ག་ས་ལུང་པ་གཅིག་པ་རེད་ལབ་བྱས་རེད་བ། འོས་བླུགས་པར་བྱས་ན་ཊི་སི་བི་གཅིག་པ་རེད་ལབ་བྱས། ངས་མ་སུ་རི་གཅིག་པ་རེད་ལབ་བྱས་འོས་བླུགས་པར་བྱས་ན་ཏག་ཏག་ཁྱོན་བསྡད་ཡོད་མ་རེད་བ། མི་དེ་གི་སྤྱི་ཡོངས་ཁོ་རང་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད། མི་དེ་ལ་ཆ་རྐྱེན་ཚང་གི་དང་ཚང་མི་འདུག་རྦད་དེ་ཕྱོགས་བཞི་ཆ་ནས་ཞིབ་འཇུག་ཡག་པོ་བྱས་བྱས་བླུག་དགོས་ཡ་རེད། དེ་ཡིན་དུས་ངེད་ཀྱིས་མི་མང་ཚོ་ལ་ག་དུས་ནས་ཅིག་ག་ས་ཆབ་སྲིད་དེ་གལ་ཆེན་པོ་རེད་ཤག་ཡིན་གཅིག་མིན་གཅིག་ཆབ་སྲིད་པ་ཆགས་དགོས་མ་རེད། ཡིན་ནའི་མགོ་ཚོས་པར་བྱས་ན་མགོ་ཏོ་གཡོག་ཐུབ་མ་རེད་བ། ཤེས་སྔོན་མ་སྔོན་མ་ང་ཡི་མགོ་ཏོ་མང་པོ་ཞིག་ཐེབས་ཚར་ད། ཡང་ཡོད་མགོ་ཏོ་ཆེ་མགོ་ཏོ་ཐེབས་ཚར་རེད། ག་ཅི་ཟེར་ན། རྡ་རམ་ས་ལ་གི་དེ་ག་ས་ལི་ཌར་དེ་ཚོ་གི་རེད་བ། ཨ་མ་སེམས་ཤུགས་ཞེ་པོ་ཅིག་ཡོད་མདོག་མདོག་བྱས་ཡོང་དུས། ད་མི་དེ་ད་སེམས་ཤུགས་ཆེ་ལ་ཨ་མ་མ་ད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པ་ལ་ཁོང་ཚོ་ལས་ཀ་བྱས་བྱེད་ཀྱི་འདུག་སེམས་ཤུགས་ཆེ་ལ་ལ་ཅིག་ཞེ་པོ་ཅིག་བསམ་དགོས། ངའི་ཨ་མ་ལགས་ཡི་ད་ག་རང་རེད། རྗེས་ལ་དེ་ཚོ་དཀོན་མཆོག་གསུམ་པ་ད་རྐུབ་བཀྱག་ཚ་པོ་བཟོ་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ཡ། རྐུབ་བཀྱག་ཚ་པོ་བཟོས་ཨ་ཕྱི་རྒྱལ་ལ་ག་དུས་འགྲོ་ཡ་རག་གི་རེད་ལབ་མཁན་འདི་འདྲའི་བསམ་བློ་བཏང་མཁན་ལི་ཌར་མང་པོ་ཞེ་པོ་ཅིག་འདུག་ཨ་ཡ། དེ་ཡིན་དུས་དེ་ཚོ་ད་ཕན་ཐོགས་མི་འདུག་ཨ་ལ་ཞུ་བ། དེ་ཚོ་ང་ཚོ་མགོ་ཏོ་གཡོག་གི་འདུག་ཨ་ལ་ཞུ་བ། मुंह में राम राम बगल में छुरी ལ་ཞུ་བ། ཁ་ནས་རམ་རམ་ལ་བྱེད་རོགས། बगल में छुरी ལ་དུ་རོགས། རྒྱབ་ལ་ཁྲིད་ཀྱི་འོ་ད། རྒྱབ་ལ། ད་དེ་འདྲ་ཡོད་པ་ཞིག་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་བྱས་ངས་མི་མང་ལ་གོ་རྟོགས་སྤེལ་ཡ་འདྲ་པོ་དང་མི་མང་ལ་ཡ་གཅིག་ཁར་ས་སོ་སོ་ཤིང་རྒྱུ་དེ་ཁྱེད་རང་ཚོ་མཉམ་དུ་ཤེར་བྱེད་ཡ་འདྲ་པོ་དང་ཨ་ནི་ག་དུས་ནས་ཅིག་བྱས་བསྡད་ཀྱི་འདུག་ད་ཅང་ལབ་དགོས་ད་ཅང་། ཤི་ངེས་ཅིག་ལ་ངས་བཤད་དགོས་མ་རེད་བ། ཁ་ཤས་ཡང་སྐྱག་པའི་སྦུག་དེ་འདུག་ཨ། ཁྱེད་རང་ཤེས་ཀྱི་ཡོད་ན་ཁྱེད་རང་ཕར་རྒྱུགས་ད་ནི། ཁྱེད་རང་ངའི་སྐད་ཆ་ཉན་དགོས་མ་རེད། ཁ་ཤས་མ་ཤེས་མཁན་དེ་ཚོ་ཡོད་རེད་བ། ཁ་ཤས་ཡང་མགོ་མ་ཚོས་མཁན་དེ་ཚོ་ཡོད་རེད་བ། འོ་དེ་ཚོ་ལ་ལབ་དགོས་རེད་མ་གཞི། ཁྱེད་རང་ཤེས་ཀྱི་ཡོད་ན་ཁྱེད་རང་ཕར་དེ་ག་ས་ང་ལ་ངའི་ས་ལ་ཡོང་མ་རེད། ལྟ་དགོས་མ་རེད་ངས་དེ། མ་ཤེས་མཁན་དེ་ཚོ་དང་ཡང་འདི་ཧ་གོ་མཁན་གྲོངས་མཁན་དེ་ཚོ་ལ་སྐད་ཆ་བཤད་དགོས་རེད་མ་གཞི། ཤེས་མཁན་དེ་ཚོ་ལ་བཤད་ནས་ག་རེ་བྱེད་དགོས་རེད་ད། ཁྱེད་རང་ཅི་ཀན་ཟ་བསྡད་ཡོད་རེད་བ། ཅི་ཀན་ཟ་བསྡད་ཡོད་རེད། ང་ཅི་ཀན་ཁྱེར་ལེན་ཆོག་མི་འདུག་ཨ་ནི། ཁྱེད་རང་ཅི་ཀན་ཟ་བསྡད་ཡོད་རེད། བྱ་ཤ་ཟ་བསྡད་ཡོད་རེད་བ། ཨ་ནི་ངས་བྱ་ཤ་ཟ་གས། ངས་བྱ་ཤ་ཁྱེར་ཡོད་ལབ་སོང་ན་རེད་བ། ང་བྱ་ཤ་ཟ་བསྡད་ཡོད་ལབ་ཀྱི་རེད་བ་ཡ། ཁྱེད་རང་ལྐུགས་པ་ཞུ་གི་རེད་བ། ང་ལྐུགས་པ་མ་རེད་བ། ཁྱེད་རང་བྱ་ཤ་ཟ་བསྡད་ཡོད་ན་རེད་བ། ངས་བྱ་ཤ་ཟོས་གི་མ་རེད་བ་ཁྱེད་རང་ལ། ང་ལྐུགས་པ་མ་རེད་བ་ཁྱེད་རང་། དེ་ཡིན་དུས། འདི་ཁ་ཤས་ལ་བུ་སྦྱིན་པ་འདི་མང་པོ་འདུག་བོད་པའི་སྤྱི་ཚོགས་ནང་ལ། ཁ་བཙུམ་ལབ་ཡ་འདྲ་པོ་ཅིག་ཡོད། སོ་སོ་ལ་བུ་སྦྱིན་པ་སྦྱིན་རྐྱང་བྱས་དངོས་གནས་ཁོ་རང་སྐྱག་པའི་འབུ་རང་རེད། ཨ་ནི། ང་ལ་ཁ་བཙུམ་ལབ་ཡ་འདྲ་པོ་ད། དེ་ཁྱད་མཚར་ཞེ་པོ་དེ་ལབ་བསྡད་ཀྱི་འདུག་ད་འདི་ཚོ་ད་སྐྱག་པའི་འབུ་རང་རེད་ད། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་ལ་འདི་ག་ས་མི་ཌི་ཡ་གི་མཚན་སྨད་ཞུ་ཡ་འདྲ་པོ་ཅིག་ཡིན་ན་རེད་ག་རེ། ཅིག་ག་ས་མིང་ཆད་བཟོ་ཡ་གི་འཆར་གཞི་བཏིང་གི་ཡོད་ན་རེད་བ། ང་ཚོ་ད་ང་ཚོ་དམག་མི་ནང་བཞིན་རེད་ད། དམག་མི་ནང་བཞིན་སོ་ཤལ་མི་ཌི་ཡ་ལ་ཁྲམ་བྱེད་རེད་བ། ག་རེ་བྲིས་དགོས་བྱུང་ནས་ག་རེ་བྲིས་དགོས་བྱུང་ནས་བྲིས་དགོས་ཡ་རེད་ད། ང་འདི་འདྲ་བསམ་གྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་མདུན་ལ་བཅར་རེད་ད་ནི། ཨ་ནི་དྲི་བ་ཡོད་ན་དྲི་བ་གནང་རོགས་གནང་རོགས། དྲི་བ་མེད་ན་ནི་དགོངས་པ་ཞུ་ཡ་ཡིན། དྲི་བ་ཡོད་པས། क्वेसन छ भने बुझ्नु सक्छ तपाईँहरूले है, प्रश्न छ भने अन्त उत्तर दिनु लागि म कोसिस गर्छु। आपके पास कोई प्रश्न है तो आप पूछ सकता है, मैं कोशिश करता हूँ आपके प्रश्न पर उत्तर देने का कोशिश करता हूँ, मगर आपका पूरा हक है, आप हमसे क्वेश्चन पूछ सकता है। ད་ཧིན་དི་སྐད་རྒྱས་སོ་ཨ། ནེ་པ་ལི་སྐད་རྒྱས་སོ་ཨ། བོད་སྐད་རྒྱས་སོ་ཨ། ད་ག་རེ་སྐད་རྒྱས་པ། བོང་སྐད་ཅིག་རྒྱས་པ། དྲི་བ་ཡོད་པས། བོད་པའི་མི་དེ་དྲི་བ་དྲི་ཡ་དེ་དཔེ་ཁག་པོ་རེད། དྲི་བ་ཡོད་པས་ལབ་སོང་ན་རུ་བ་མགོ་འཕུར་བསྡད་ཀྱི་རེད། བློ་བཟང་གྲགས་པ་ཁྱེད་རང་གོ་གོ་གི་རེད་ཨ་རོ། ཁྱོད་གོ་གི་མ་རེད། ཁྱོད་ཨམ་ཅོག་འོན་པ་རེད་ཁྱེད་ཚོ། ཁྱེད་ཚོ་ཨམ་ཅོག་འོན་པ་རེད། ག་རེ་གོ་གི་རེད། གོ་གི་མ་རེད། བློ་བཟང་གྲགས་པ་ཁྱོད་ཨམ་ཅོག་འོན་པ་རེད། སྐྱག་པའི་འབུ་རེད། བུང་ལེ་རེད་ཁྱོད། པ་ཕ་ཨ་མ་གིས་ཁྱོད་སྐྱེས་པ་དེ་ལ་གྱོང་རེད། དཀོན་མཆོག་གསུམ། ཁྱོད་འདྲ་བོ་སྐྱེས་ནས་མི་འདི། འཛམ་བུ་གླིང་ལ་ཕན་ཐོགས་ཡོད་མ་རེད། པ་ཕ་ཨ་མ་རྐུབ་ཚར། ཁྱེད་རང་འདྲ་བོ་སྐྱེས་ནས། ཁྱེད་རང་འདྲ་བོ་སྐྱེས་ནས་ཕན་གཅིག་ཐོགས་ཡོད་མ་རེད་ད། ད་ལྟའི་གོ་གི་མི་འདུག་བོད་སྐད་རྒྱག་ནས་གོ་གི་མི་འདུག་ཨ། རྙོག་དྲ་ར་བཤད་དེ། པ་ཕ་ཨ་མ་ཆོ་ཡོད་མ་རེད་ད། ཁྱེད་རང་པ་ཕ་ཨ་མ་ཁྱེད་རང་འདྲ་བོ་སྐྱེས་ནས་མི་འདི། རྒྱ་གར་སྐད་ལ་མ་སོང་ན་དར་ཏི་ཀ་བོ་ཆ། ཕན་ཐོགས་ཡོད་མ་རེད་ད། སྐྱག་པའི་འབུ་དེ་ཚོ་ད། སྐྱག་པའི་འབུ་དེ་བོད་པའི་སྤྱི་ཚོགས་ནང་ལ་རོ། སྐྱག་པའི་འབུ་མང་རུ་མང་རུ་འགྲོ་གི་འདུག་ད། ད་ངས་དེ་སྐྱག་པའི་འབུ་དེ་ཡག་པོ་ཞུ་ད་ཞེས་ང་རང་སྤོབས་པ་འདུག་གཏོར་མ་ཞིག་ཤེས་ལ་དེ་མིང་དུ་བཏགས་སོང་ངས། སྐྱག་པའི་འབུ་ལ་བཏགས་སོང་། དངོས་གནས་ཁོ་རང་མིང་ཡག་པོ་ཞུ་ད་ཞེས། སྐྱག་པའི་འབུ་རང་རེད་འདི་ཚོ། ཡོད་མ་རེད། སྐྱག་པ་དྲི་མ་མ་ཤེས་ཁག་མ་རེད། དྲི་བ་ཡོད་པས། རྒྱ་མི་རྒྱུག་ཁྱི་མང་པོ་ཡོད་རེད་ད། རྒྱ་མི་རྒྱུག་ཁྱི་རུ་བ་མང་པོ་ཞུ་བར་བོད་པའི་སྤྱི་ཚོགས་ནང་ལ་རུ་བ་ཟམ་གདོང་རིན་པོ་ཆེ་བཀའ་སློབ་གནང་སོང་ནས་རྒྱ་མི་རྒྱུག་ཁྱི་མང་པོ་ཞུ་བ་ཅིག་ཡོད་རེད། རྒྱ་མི་རྒྱུག་ཁྱི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་པའི་སྐབས་ལ་རྒྱ་མི་རྒྱུག་ཁྱི་དེ་ཚོ་སླེབས་ཀྱི་རེད། ད་ད་ལྟ་རྒྱ་མི་རྒྱུག་ཁྱི་དེ་ཚོ་གིས་ཁེ་ཕན་སྟོན་དགོས་རེད་ད། ད་རྒྱལ་བ་རིན་པོ་ཆེ་སྡུག་ཅག་ཡིན་པ་དེ་བྲིས་ཀྱི་འདུག་ཁོང་ཚོ། ད་དེ་ཁོ་རང་ཚོ་སྔོག་ད། ཕེས་བུག་ལ་ཁོ་རང་ཚོ་གི་འདི་གི་པེཇ་སྔོག་ད་རོ་ཡོད་མ་རེད། ཚང་མ་རྫུན་མ་འདྲ་པོ་དེ་འདི་རྐྱང་རྐྱང་རེད། རྒྱ་མི་གི་ད་ག་རང་རྒྱ་མི་གི་རྐང་བཙུགས་ནས་ཕོ་གསར་མོ་གསར་དེ་ཚོ་ལོ་ཆུང་ཆུང་དེ་ཚོ་ཁོ་ཚོ་ནམ་ཞག་རྒྱུན་དུ་ཨོན་ལའིན་ལ་ནི་ཡོད་པ་རེད་བ། ཁོ་ཚོ་ལ་པེ་ཤག་སྤྲད་བྱས་རེད་བ། པེ་ཤག་སྤྲད་བྱས་རེད་བ། ཨ་ནི་ཁོ་ཚོ་འདི་ག་ས་སྤྱི་ཚོགས་དཀྲུག་ཡ་ཡོད་དུས། དཀྲུག་ཡ་ཡོད་རྒྱུ་བཟོ་ཡ་རེད། ཁོ་ཚོ་འདི་ནང་ལ་འཛུལ་བྱས་རེད་བ། ཨ་ནི་རྙོག་དྲ་བཤད་བསྡད་ཡ་ཅིག་ད་བལ་ཡུལ་ནས་མང་པོ་འདུག་བ། བལ་ཡུལ་ནས་མང་པོ་ཞེ་པོ་ཅིག་ཡོང་གི་འདུག་ག་ནེ་ཤ་ལབ་ཡ་བྲིས་རྒྱུ་དེ་མི་འདི། ཆེ་ཏྲི་ལབ་ཡ་འདྲ་བོ་ཅིག་ཡོད་བ། ཁ་ཤས་བོད་ཡིག་འདྲ་བོ་ཅིག་བྲིས་ཀྱི་འདུག་རེད་བ། ཡིན་ནའི་མིང་ག་རེ་རེད་འདུག་ལ། ན་རེས་ཆེ་ཏྲི་ལབ་ཡ་དེ་བྲིས་ཤག་ཁ་ཤས་རྒྱ་མི་དེ་ཚོ་མགོ་ཚོས་ཀྱི་ཡོད་ས་མ་རེད། ཀོ་དེ་ག་ས། པད་མ་ལབ་ཡ་དེ་བོད་པའི་མིང་རེད་བ། པད་མ་ལབ་ཡ་དེ། པད་མ་ཆེ་ཏྲི་དེ་འདི་བྲིས་ཤག་དེ་ཀོ་རྒྱ་དེ་རྒྱུག་ཁྱི་དེ་ཚོ་གི་མི་འདི་རྒྱ་མི་རྒྱུག་ཁྱི་དེ་ཚོ་ཁ་ཤས་ཆེ་ཏྲི་ལབ་ཡ་དེ་བོད་པ་ཡིན་ཤག་ཤག་རེད་བ་བརྩི་གི་ཡོད་ས་རེད། པད་མ་ཆེ་ཏྲི་བྲིས་འདུག་རེད་བ། གང་ཟག་ནོར་སྐྱོན་རེད་མི་འདི། ང་ཚོ་ལྐུགས་པ་མ་རེད་བ། པད་མ་ཆེ་ཏྲི་ཡོང་གི་རེད་ཟེར་གི་མ་རེད་བ་ཡ། པད་མ་ལབ་པ་ཞུགས་ལ། བོད་པ་རེད་བ། བོད་པ་མེད་ན་ཤར་པ་ཡོང་སྲིད་པ་རེད་བ། ཤར་པ་མེད་ན་རྟ་མང་ཡོང་སྲིད་པ་རེད་བ། ཆེ་ཏྲི་ཡོང་སྲིད་ཡ་ཡོད་མ་རེད་ད། དེ་ཁ་ཤས་རྒྱུག་ཁྱི་དེ་ཚོ་གི་མི་དེ་མིང་ཧ་མ་གོ་བྱས་འདི་འདྲ་བྲིས་ཀྱི་འདུག་བ། ལམ་སང་འཇུ་ཆོག་ཆོག་རེད་ཤག་པད་མ་ཆེ་ཏྲི་ལབ་དེ་ཡོང་སྲིད་མ་རེད་བ། འདི་ཁོང་ཚོ་གོ་བསྡུར་ང་ཚོ་ལྐུགས་པ་རེད་བསམ་གྱི་ཡོད་ས་རེད། སྙིང་རྗེ། ད་ཁོང་ཚོ་ལ་པེ་ཤག་སྤྲད་ནས་ད་འདི་འདྲ་ད་རྙོག་དྲ་བཤད་བཅུག་གི་ཡོད་རེད་ད། རྙོག་དྲ་བཤད་བཅུག་གི་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་དབུ་མའི་ལམ་ལ་ཁ་གཏད་ཡོང་མཁན་དེ་ཚོ་མི་འདི་ལ་དེ་ཚོ་ལ་མི་འདི་ཁོང་ཚོ་གིས་པུ་ཤི་ཞེ་པོ་བྱེད་ཀྱི་རེད་ད། དབུ་མའི་ལམ་འདི་ཡག་པོ་ཡོད་མ་རེད་ལབ་ཡ་ད། དབུ་མའི་ལམ་འདི་ཆོ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་ལབ་སོང་ན་ག་ཅི་ཟེར་ན་རྒྱ་ནག་གུང་ཁྲན་གྱིས་རང་བཙན་གྱི་སྐད་ཆ་བཤད་སོང་ན་རེད་བ། ཁོང་ཚོ་གིས་རྦད་དེ་ག་རེ་ག་ས་མེན་སི་ཊ੍ރིམ་མི་ཌི་ཡ་ཁོ་རང་ནས་ག་རེ་ལབ་དགོས་རེད་ཟེར་ན་ད་ད་ཁོང་ཚོ་རང་བཙན་དགོས་འདུག་ལབ་ཀྱི་འདུག་བ། འདི་རྒྱ་མི་རྒྱ་ནག་ཁ་བྲལ་བཏང་གི་ལབ་ཀྱི་འདུག་བ་ལབ་བྱས་རེད་བ། ཞི་ཅིན་ཕིང་གིས་འདི་ལབ་བྱས་རེད་བ། ང་ཚོ་བོད་པ་ལ་མ་དགའ་བའི་བཟོ་གི་ཡོད་རེད་ད། ད་ང་ཚོ་དབུ་མའི་ལམ་ཡིན་ང་ཚོ་ལབ་ཡོང་དུས་རེད་བ། ཁོང་ཚོ་ཁ་རྒྱག་མེད་ཀྱི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་རྒྱ་ནག་གུང་ཁྲན་གྱི་ད་ལྟ་བྱེད་སྟངས་དེ་ལ་ལྟ་ཡོང་དུས་ཞེ་མེར་རྒྱག་ཡ་རེད་ད། ད་ཏའེ་ཝན་དེ་ཁོ་རང་ཚོ་ཡིན་ལབ་ཀྱི་འདུག་ད་དེ་སྲིད་འཛིན་དེ་ཕེབས་ཡོང་དུས་རྒྱ་ནག་རྒྱ་མི་མི་དེ་ཚོ་དེ་ཏའེ་ཝན་མི་དེ་ཚོ་ལ་ག་འདི་ལབ་ཀྱི་འདུག་ཨ་རི་ལ་བསྡད་བྱས་རེད་བ། ཏའེ་ཝན་འདི་ང་ཚོ་རེད་ལབ་བྱས་ཁོང་ཚོ་རྒྱ་མི་འདི་ག་ས་དམར་པོའི་གི་དར་ཆ་འཁྱེར་བྱས་ག་འདི་རྙེད་དགོས་ཀྱི་འདུག་ སྡུག་ཅག་དང་ཁྲམ་པ། མ་རབས། ལུང་པ་འདི་ལ་བསྡད་དགོས་པ་དེ་དེ་གི་ལུང་པའི་སྐད་རྒྱག་དགོས་པ་མ་རེད་ད་དེ་ཚོ། ལུང་པ་འདི་གི་ཐོབ་ཐང་གང་ཟག་ཟ་གི་རེད་དེ་ཚོ། ཡིན་ནའི་ལུང་པ་འདི་གི་རུ་བ་human rights གི་issues ལབ་ཀྱི་བ་human rights གི་སློབ་སྦྱོང་འདི་ཁོང་ཚོ་ཁྱོན་སྦྱང་གི་མ་རེད། དམངས་གཙོ་གི་འདི་སློབ་སྦྱོང་ཁྱོན་ནས་སྦྱང་གི་མ་རེད། ཁོང་ཚོ་ཊེག་ནོ་ལོ་ཇི་སྦྱང་གི་རེད། བི་ཛི་ནེ་སི་ག་འདྲ་བྱེད་གི་འདུག་ལབ་ཡ་དེ་སྦྱང་གི་རེད། ག་ཅི་ཟེར་ན་འདི་ཨ་རི་ཏག་ཏག་བཟོ་ཡ་དེ་རྒྱུ་མཚན་འདི་ནི་ཏག་ཏག་བཟོས་ཀྱི་ཡོད་རེད། རྒྱ་མི་གི་སི་ཊུ་ཌེན་ཊི་ཞེ་པོ་ཅིག་ཡོང་གི་ཡོད་རེད་ད། དེ་པེ་ཤག་ཕོན་ཆེན་པོ་སྤྲད་བྱས་ཡུ་ནི་ཝར་སི་ཊི་ལ་ཁེ་བཟང་ཞེ་པོ་ཅིག་ཡོད་རེད་ད། མཐོ་རིམ་སློབ་གྲྭ་དེ་ཚོ་ལ་མི་འདི་རྒྱ་ནག་ནས་སློབ་སྦྱོང་བྱེད་ག་ཞེ་པོ་ཅིག་ཡོང་གི་ཡོད་རེད། རྒྱ་ནག་གི་སློབ་སྦྱོང་བྱེད་མཁན་སྤུ་གུ་རྐང་གཅིག་གི་རུ་བ། དམངས་གཙོ་འགྲོ་སྟངས་འགྲོ་ལུགས། Human rights issues ལབ་ཀྱི་ཡོད་རེད་བ། སོ་སོ་གི་ཐོབ་ཐང་ལབ་ཀྱི་ཡོད་རེད། དེ་འདྲའི་ཁྱོན་ནས་སྦྱང་གི་ཡོད་མ་རེད་ད། ཁོང་ཚོ་དེ་ལས་བྱེད་རེད་བ། ཊེག་ནོ་ལོ་ཇི། Technology engineer, software engineer ནི་ག་རེ་ནས་དེ་ཚོ་སྦྱང་གི་རེད། ཨ་ནི་ཨི་ཀོ་ནོ་མིག་ཅིག་ཡོད་རེད་བ། ད་དེ་བི་ཛི་ནེ་སི་ག་འདྲ་བྱེད་ཀྱི་འདུག་ཨ་རི་གི་བི་ཛི་ནེ་སི་འདི་སྦྱང་གི་རེད་ད་ཁོང་ཚོ། འདི་སྦྱང་བྱས་ཌའི་རེག་འདི་སྦྱང་ཚར་རེད་བ། ཤར་རྒྱག་རྒྱ་ནག་ལ་འགྲོ་གི་རེད་ད། རྒྱ་ནག་ལ་འགྲོ་བྱས་དེ་སློབ་སྦྱོང་བྱེད་རྒྱུ་འདི་རེད་བ། གང་ཚ་རྒྱ་ནག་ལ་འཁྱེར་འགྲོ་གི་རེད་ད། རྒྱ་ནག་ལ་སི་ཀི་རེཊ་གང་ཚ་ལིག་བྱེད་ཀྱི་རེད་ད། ཁོང་ཚོ་འདི་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་འདི་ད་འདི་ལ་ལན་ག་འདྲ་ཞིག་རྒྱག་དགོས་འདུག་ད། རྒྱ་ནག་གི་རྒྱ་ནག་ད་ལྟ་ཤུགས་ཆེན་པོ་ཆགས་ཡ་དེ་རྒྱུ་མཚན་འདི་རེད་བ་ད། ཨ་ནི། དེ་སློབ་སྦྱོང་བྱེད་མཁན་དེ་ཚོ་རེད་བ། ལུང་པ་དེ་གི་རྒྱ་ནག་མི་དེ་ཚོ་ད་མང་ཆེ་སི་ཊི་ཛན་ལེན་གྱི་མ་རེད། མང་ཆེ་ལ་སི་ཊི་ཛན་བྱུང་། ང་ཚོ་ཡིན་ན་སི་ཊི་ཛན་ཆགས་སོང་ནས་དགའ་ཐག་ཆོད་ཀྱི་ཡོད་པ། ཁོ་ཚོ་སི་ཊི་ཛན་ལེན་གྱི་མ་རེད། སི་ཊི་ཛན་ལེན་སོང་ན་རེད་བ། ཁོ་ཚོ་གི་རིན་ཀར་ཌི་ཡོད་པ་རེད་ད། གི་རིན་ཀར་ཌི་ཡོད་ན་རེད་བ། ཁོ་ཚོ་འདི་ག་ས་རྒྱ་ནག་ལ་འགྲོ་སོང་ན་ཁོ་ཚོ་ལ་ཆ་རྐྱེན་གང་ཚ་སྤྲད་དགོས་རེད་ད། ཆ་རྐྱེན་གང་ཚ་སྤྲད་དགོས་རེད་ད། རྒྱ་ནག་ལ་འགྲོ་ན། གི་རིན་ཀར་ཌི་ཡོད་ན་རེད་ད། ད་སི་ཊི་ཛན་ཡོད་ན་རེད་བ། ཁྱེད་རང་ཆ་རྐྱེན་དེ་མེད་པ་ཆགས་དགོས་རེད་ད། ད་གི་རིན་ཀར་ཌི་ཡོད་ན་རེད་བ། ཁྱེད་རང་རྒྱ་ནག་ལ་འགྲོ་སོང་ན་རེད་བ། རྒྱ་ནག་གི་ཐོབ་ཐང་ཅིག་ཡོད་རེད་བ། ཚང་མ་སྤྲད་དགོས་རེད་ད་ཁྱེད་རང་ལ། དེ་བྱས་ནས་ཁོང་ཚོ་དེ་ལུང་པ་དེ་ལ་སླེབས་ནས་རེད་བ། ལོ་20 30འགྲོ་སོང་ལབ་མཁན་དེ་ཚོ་རེད་བ། མང་པོ་ཞེ་པོ་ཅིག་ལ་འདི་ག་ས་འདི་ཡོད་མ་རེད། སི་ཊི་ཛན་ཡོད་མ་རེད། ཁོང་ཚོ་རྐང་བཙུགས་ནས་བཞུགས་ཀྱི་ཡོད་མ་རེད་ད། ད་དེ་གི་པེ་ཤག་ལེན་ཡོད་ཚང་མ་ལེན་གི་རེད། རྒྱ་ནག་ལ་བཏང་གི་རེད། དེ་ཡིན་དུས་ཨ་རི་ད་ལྟ་བོང་གུ་སང་སང་སྟོན་ཡ་འདྲ་བོ་ཅིག་ཡོད་ར། འདི་ཨ་རི་དེ་འདི་རྒྱ་ནག་ལ་ཁ་གཏད་བཅག་ཡ་དཔེ་ཁག་པོ་བྱེད་ཀྱི་འདུག་འདི་ག་འདི་རེད་ཟེར་ན་ཁོང་ཚོ་གི་ད་སློབ་སྦྱོང་མང་ཆེ་ཡུ་ནི་ཝར་སི་ཊི་རེད་བ་ད། སློབ་སྦྱོང་དེ་ཡོད་ན་མེད་ན་བྱེད་དགོས་རེད་ད། འདི་སློབ་གྲྭ་ཁག་དཔེ་ད་ཡུ་ནི་ཝར་སི་ཊི་ཆེ་རི་ཆེ་ཚད་ལ་ཁོང་ཚོ་བཏང་། ཁོང་ཚོ་དེ་ནས་སློབ་སྦྱོང་དེ་སྦྱངས། སྦྱངས་བྱས་རྒྱ་ནག་ལ་འཁྱེར་འགྲོ་དགོས་རེད་ད། དེ་ཡིན་དུས་ལས་སླ་པོ་ཞེ་པོ་འདུག་ཨ་རི་ལ་དེ་ཁ་གཏད་བཅག་ཡ་ལ། ཨི་ཀོ་ནོ་མིག་དེ་བྷི་རེག་ཌའུན་བྱེད་ཡ་ལ་ལས་སླ་པོ་འདུག་ག་ཅི་ཟེར་ན་སློབ་གྲྭའི་སྤུ་གུ་དེ་ཚོ་སློབ་སྦྱོང་སྦྱང་ཡོད་ན་མེད་ནང་གི་རྒྱུ་དེ་ཚང་མ་སྤྲད་དགོས་རེད་ད་སློབ་གྲྭའི་སྤུ་གུ་ལ། ཁོང་ཚོ་རྒྱ་གར་འགྲོ་རྒྱ་ནག་ལ་འགྲོ་ཅིག་ཏག་ཏག་བཟོས་དགོས་རེད་ད། དེ་ཞེད་སྣང་ཚ་པོ་ཞེ་པོ་རེད། དེ་ཕྱིན་ད་ད་ལྟ་ཨ་རི་དཔེ་སྐྱོ་པོ་ཆགས་འདུག་བ། རྒྱ་ནག་དེ་ག་འདི་སྟོབས་ཆེར་ཆེར་ཆེར་འགྲོ་གི་འདུག་རྒྱ་ནག་གི་ད་ལྟ་ག་འདི་ད་ལྟ་ཨི་རན་མཉམ་དུ་འབྲེལ་བ་བྱས། ད་ཁོང་ཚོ་ཧྥ་རན་སི་སྲིད་འཛིན་མཉམ་དུ་འབྲེལ་བ་བྱས་བྱས་ཧ་ལམ་མ་སོང་ན་ཁོང་ཚོ་ཨ་རི་གི་ཚབ་བྱེད་ཀྱི་ཡིན་མདོག་མདོག་བྱེད་ཀྱི་འདུག་བ་ད། འཛམ་བུ་གླིང་ལ་ད་ཨ་རི་གི་ད་ལྟ་བར་དུ་ཌོ་མི་ནེཊ་བྱས་བསྡད་ཡོད་རེད་བ། ད་ལྟ་འདི་ག་ས་ཡུཀ་རེན་དང་ར་ཤི་ཡ་དེ་ཞི་བདེ་བཟོ་གི་ཡིན་མདོག་མདོག་བྱེད་ཀྱི་འདུག་བ། སྲིད་འཛིན་དེ་ག་ས་ཞི་ཅིན་ཕིང་གིས་བྱེད་ཀྱི་ཡིན་མདོག་མདོག་བྱེད་ཀྱི་འདུག་བ། དེ་ཚོ་ཚང་མ་ཌ་ར་མ་བ་ཇི་རེད་བ། དཔེ་ཌ་ར་མ་རང་རེད། ཌ་ར་མ་རང་རེད། ད་རེས་འདི་ཙམ་ཡིན། རྣམ་པ་ཚོ་ཨ་ནི་གཟིམ་འཇག་གནང་གོ། བཀྲ་ཤིས་བདེ་ལེགས།